སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུ་རུ་གྱུར་པ་བདག་ཞི་ཕྱིར། དམ་པའི་ཆོས་ཉན་ཅིང་ནི་འདུལ་བྱའི་ཕྱིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨང་ལགས་སོ། དེ་ཡང་ཇི་སྐད་དུ། མདོ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་མཁའ་ལ་རྟག་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་གསུངས་ནས། ཁམས་གསུམ་མམ་སྲིད་པ་གསུམ་པོ་དེ། རྒྱུན་དུ་མི་གནས་པར་སྐད་ཅིག་སྐད་ཅིག་ནས་འཇིག་འགྲོ་བས་མི་རྟག་པ། ནམ་དུས་སྟོན་ཀའི་སྤྲིན་སྐམ་པོ་དང་འདྲ་བ། ཆར་དུས་ཀྱི་སྐབས་སུ་ཡིན་ན་སྤྲིན་པ་དེ་ཚོ་རྒྱུན་རིང་པོ་བསྡད་ཡག་དགོས་ཡོད་རེད་དེ། ཆར་དུས་རྫོགས་ནས་སྟོན་གྱི་དུས་སུ་སྤྲིན་སྐམ་པོ་ཆགས་པའི་སྐབས་ལ་ཡང་རླུང་ཕྲན་བུ་ཡོང་པ་ཡིན་ནའི་ཡལ་འགྲོ་ཡ། སྟོན་ཀའི་སྤྲིན་འདི་ད་ལྟ་ཡོད་ལ་ད་ལྟ་མེད་པ། འོ་དེའི་དཔེ་ལ་བཞག་ནས་སྲིད་པ་གསུམ་པོ་དེ་མི་རྟག་པ་གཡོ་བའི་ཆོས་ཅན། འཇིག་སླ་བ། མྱུར་དུ་འཇིག་པ། སྟོན་ཀའི་སྤྲིན་དང་འདྲ་བ་ཡིན་གསུངས་རེད། འགྲོ་བའི་སྐྱེ་འཆི་མཁའ་ལ་རྟག་དང་མཚུངས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཞེས་པ་དེ་སྣོད་ཀྱི་འཇིག་རྟེན་མི་རྟག་པ་བསྟན་དགོས་པ་རེད། སྣོད་ཀྱི་འཇིག་རྟེན་སྲིད་པ་གསུམ་པོ་དེ་ཡང་རྟག་པ་བརྟན་པ་མེད་པ་བྱས་ནས་སྟོན་ཀའི་སྤྲིན་དང་མཚུངས་པར་བྱས་ནས་ཡང་ཡང་འཇིག་འགྲོ་བ། དེའི་ནང་ལ་སྐྱེ་བ་ལེན་ཤི་ཡང་སྐྱེ་བ་ལེན་བྱས་བསྡད་མཁན་གྱི་འགྲོ་བ་དེ་བྱས་ཏེ། ཟློས་གར་འཁྲབ་པ་ནང་བཞིན་རེད་གསུངས། འགྲོ་བའི་སྐྱེ་འཆི་མཁའ་ལ་རྟག་དང་མཚུངས། ཟློས་གར་འཁྲབ་པའི་སྐབས་ལ་ཟློས་གར་གྱི་འཁྲབ་སྟོན་བྱེད་མཁན་གཅིག་ད་ལྟ་རྒྱལ་པོའི་ཆས་གོན་ནས་ཐོན་ཡོང་བ་དང་། ཡང་ཡུད་ཙམ་བྱས་ནས་འབངས་ཀྱི་ཆས་གོན་ནས་ཡོང་བ་དང་། ཡང་ཡུད་ཙམ་བྱས་ནས་སྤྲང་པོའི་ཆས་གོན་ནས་ཡོང་བ་ལ་སོགས་པ། ཟློས་གར་ནང་ལ་ཟློས་གར་འཁྲབ་མཁན་གང་ཟག་གཅིག་ཡིན་པ་ཡིན་ན་ཡང་། དེའི་ཆས་གོས་བརྗེ་པོ་བརྒྱབ་ནས་ཡང་སེ་ཡང་སེ་མི་འདྲ་བ་མི་འདྲ་བ་ཐོན་ཡིན་པ་ནང་བཞིན། འགྲོ་བའི་སྐྱེ་བ་དང་འཆི་བ་དེ་མཚམས་རེ་བདེ་འགྲོ་ནས་ངན་འགྲོ། མཚམས་རེ་ངན་འགྲོ་ནས་བདེ་འགྲོ། མཚམས་རེ་ངན་འགྲོ་ནས་ངན་འགྲོ། མཚམས་རེ་བདེ་འགྲོ་ནས་ངན་འགྲོ་ལ་སོགས་པ། འོ་དེ་འདྲ་མི་འདྲ་སྣ་ཚོགས་ཤིག་ཏུ་འགྲོ་ཡ་དེ་མཁའ་ལ་རྟག་དང་མཚུངས་པ་རེད་གསུངས་པ་རེད། དེ་ཡང་མི་རྟག་པའི་རང་བཞིན། གང་ཡང་ཡིད་བརྟན་མེད་པ། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། སྐྱེ་བ་དེ་ག་འདྲས་ཅིག་ལེན་པ་ཡིན་ན་ཡང་། སྐྱེ་བ་ད་ག་རེ་རེའི་ནང་ནས་ཡང་རྒྱུན་རིང་པོ་བྱས་ནས་རྟག་པ་བྱས་ནས་མི་བསྡད་པ། ནམ་མཁའི་གློག་ཡུད་ཙམ་ཡུད་ཙམ་འཁྱུག་ནས་ཤི་འགྲོ་བ་ནང་བཞིན། གློ་བུར་གློ་བུར་ཅིག་ལ་ཡོང་བ་མ་གཏོགས། འགྲོ་བའི་ཚེ་ལ་ཡང་རྟག་པ་བརྟན་པ་ཡོད་མ་རེད། ལྷག་པར་དུ་འགྲོ་བའི་ཚེ་འདི་རི་གཟར་གྱི་འབབ་ཆུ་བཞིན་དུ་མྱུར་མགྱོགས་བྱས་ནས་འགྲོ་བ་རེད། ཐང་བདེ་པོ་ལ་ཡོད་པའི་ཆུ་ཅིག་ཡིན་པ་ཡིན་ནའི་ག་ལེ་ག་ལེ་འགྲོ་གི་རེད་བ། རི་གཟར་པོ་ཅིག་ལ་ཡར་མར་འབབ་བསྡད་པའི་འབབ་ཆུ་ཅིག་ཡིན་པ་ཡིན་ན་ཁོ་ཤུགས་བྱས་ནས་མགྱོགས་པོ་འགྲོ་བ་ན། དེ་འདྲ་ཡིན་ཙང་། འགྲོ་བ་ག་འདྲ་ཅིག་གི་ལུས་ལ་སྐྱེ་བ་ལེན་པ་ཡིན་ན་ཡང་། ལུས་རྟེན་དེའི་ཚེ་དེ་མགྱོགས་པོ་མགྱོགས་པོ་རྫོགས་འགྲོ་ཡ་རི་གཟར་གྱི་འབབ་ཆུ་ལྟ་བུ་ཡིན། དེ་འདྲ་ཡིན་ཙང་། ལུས་དང་ཚེ་ལ་རྟག་པ་འཛིན་ནས་རྒྱུན་རིང་པོ་བསྡད་ཡ་ཡོད་བསམ་པ་དང་། ད་ལྟ་མ་བྱུང་ན་ཡང་རྗེས་མ་ཅིག་བྱས་ཆོག་གི་རེད་བསམ་པ་བཅས་དེ་གང་ག་ལོ། རང་གི་ལམ་བསླུ་བའི་གཞི་རྩ་ར་བ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་། སྣོད་ཀྱི་སྲིད་པ་གསུམ་མི་རྟག་པ་དང་། བཅུད་ཀྱི་སེམས་ཅན་རྣམས་མི་རྟག་པ་དང་། ལྷག་པར་དུ་འགྲོ་བ་མི་དེ་ཡང་སྙིགས་དུས་ཀྱི་མིའི་ཚེ་མྱུར་དུ་ཟད་འགྲོ་བ་ཡིན་ཙང་། མི་རྟག་པའི་རང་བཞིན་དེ་ཚོ་ལ་བསམ་བློ་བཏང་ནས། ངེས་པར་དུ་ཡང་ད་ལྟ་ཉིད་ནས། སང་བྱ་གནངས་བྱ་ངང་དུ་མ་ལུས་པར། ད་ལྟ་ཉིད་ནས་ཆོས་རྣམ་དག་ཞིག་བྱེད་དགོས་ཡ་དེ། ད་མེད་དུ་མི་རུང་བ་ཡིན་པ་རེད། ད་དེའི་བསམ་བློ་གཏོང་རྒྱུ་ཡོད་མཁན་ཅིག་དང་རྣམ་དཔྱོད་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན། ཛ་དྲག་གི་གནས་སྟངས་འདི་ཤེས་ནས། མི་ཚེ་རིང་པོ་ཅིག་ཡོད་བསམ་པའི་བསམ་བློ་ནང་ལ་དེ་འདྲའི་ཅིག་རྟག་འཛིན་གྱི་རང་བཞིན་གྱི་ཅིག་འཁོར་གྱི་ཡོད་རེད་དེ། རང་གི་མི་ཚེ་རང་ལ་བརྟག་དཔྱད་བྱས་པ་ཡིན་ན་ཡང་། བར་མ་དང་དར་ཡུལ་དེ་ཚོ་ཡིན་ན་ ད་མི་ཚེ་ཕྱེད་ཀ་ཙམ་རྫོགས་ཟིན་པ་རེད། མི་ཚེ་ཕྱེད་ཀ་ཙམ་རྫོགས་ཟིན་པ་དེ་ཕྱི་བལྟས་ཅིག་ལོག་པ་ཡིན་ན། དེ་ནང་ལ་ཡང་དོན་དང་ལྡན་པའི་བྱ་བ་ག་རེ་བྱས་འདུག་ཕྱི་མ་ངན་སོང་འཕེན་བྱེད་ཀྱི་ལས་ག་རེ་བསགས་འདུག་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་ལས་ག་རེ་བསགས་འདུག་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་བའི་བྱ་བ་ག་རེ་བསགས་འདུག་ཞུ་དག་ཅིག་བཏང་པ་ཡིན་ན། ད་དཀོན་པོ་ཞེ་དྲག་ཆགས་དགོས་པ་རེད། འོ་དེ་འདྲ་ཡིན་ཙང་ད་ལྟ་ཉིད་ནས་ཆོས་རྣམ་པར་དག་པ་ཞིག་བྱེད་དགོས། ཆོས་རྣམ་པར་དག་པ་ཞིག་བྱེད་པ་ལ་ཡང་། ཆོས་ལ་ཐོས་བསམ་བྱས་ནས། ཆོས་བྱེད་ཤེས་པ་ཞིག་མ་བྱུང་བ་ཡིན་ན། ལམ་ལོག་པ་དང་ལམ་གོལ་བ་ལ་ཡ་བརྩོན་འགྲུས་བྱས་ནས་བསྡད་པ་ཡིན་ནའི་དེ་སྡུག་སྦྱོང་ར་ཅིག་རེད་མ་གཏོགས་ཕན་ཐོགས་གང་ཡང་མེད་པ་རེད། དེ་འདྲ་ཡིན་ཙང་ཚད་དང་ལྡན་པའི་རྒྱལ་བའི་གསུང་རབ་ལ་ཡ། ཚད་དང་ལྡན་པའི་གཞུང་ལུགས་ལ་བརྟེན་ནས་ཚད་དང་ལྡན་པའི་བླ་མའི་དྲུང་ནས་ཐོས་བསམ་བྱེད་དགོས་ཡ་གལ་ཆེན་པོ་ཡིན། དེ་འདྲ་ཡིན་དུས་སྐབས་ལ་ཡ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པས། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསན་དགོས་པ་བྱས་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། ཐེག་པ་ཐམས་ཅད་ཀྱི་ཡང་རྩེ། གསང་སྔགས་རྡོ་རྗེ་ཐེག་པའི། དེའི་ནང་ནས་ཀྱང་རྒྱུད་སྡེ་ཆེན་པོ་བཞི་ཡོད་པའི་ནང་ནས། རྣལ་འབྱོར་བླ་མེད་ཀྱི་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཐམས་ཅད་ཀྱི་རྩ་བའམ་སྙིང་པོ་ལྟ་བུར་གྱུར་པ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་རྒྱུད་དེ་ལ་ཡང་ད་ལྟ་འཆད་ཉན་མདོར་བསྡུས་བྱེད་ཀྱི་ཡོད་རེད། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་མཛད་པའི་དཀའ་འགྲེལ་གྱི་ཐོག་ནས། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། སྤྱིའི་རྣམ་པར་གཞག་པ་དང་རྩ་བའི་ཚིག་དོན་བཤད་པ་སྔོན་བྱས་ནས། ས་བཅད་གཉིས་བྱས། ད་དང་པོ་དེ་སོང་ཟིན་པ་བྱས། ད་གཉིས་པ་རྩ་བའི་ཚིག་དོན་བཤད་པ་སྔོན་དེ་ལ་ཡང་ས་བཅད་གསུམ་བྱས་ནས་མཚན་གྱི་དོན་བསྒྱུར་གྱི་ཆ་གཞུང་གི་དོན་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གཉིས་སོང་ཟིན་པ་བྱས་ནས་གཞུང་གི་དོན་བཤད་པའི་སྐབས་དེ་ཡིན། ད་གཞུང་གི་དོན་བཤད་པ་དེ་ལ་ཡང་། གཞུང་གི་དོན་བཤད་པ་དེ་ལ་ཡང་རྒྱུད་དོན་ལ་འཇུག་པའི་ཡན་ལག་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ། ཞུ་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་དེ་སོང་ཟིན་པ་བྱས། ད་ཞུ་ཞིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་དེ་ལ་ཡང་། རྩ་བའི་ས་བཅད་བཞི། བརྗོད་བྱའི་ལུས་རྣམ་པར་གཞག་པ། ཡན་ལག་གི་རང་བཞིན་རྒྱས་པར་བཤད་པ། ཇི་ལྟར་བཤད་པའི་མཇུག་བསྡུ་བ། དེ་ལ་བསྡུ་བ་པོའི་ཡིད་རང་བའི་ཚུལ་བཅས་བཞི་ཡོད་པའི་ནང་ནས། བརྗོད་བྱའི་ལུས་རྣམ་པར་གཞག་པ་དེ་སོང་ཟིན་པ་བྱས། ད་ཡན་ལག་གི་རང་བཞིན་རྒྱས་པར་བཤད་པ་དེའི་སྐབས་དེ་ལ་ཡོད། ད་ཡན་ལག་གི་རང་བཞིན་རྒྱས་པར་བཤད་པ་དེ་ལ་ཡང་། གཉིས་བྱས་ནས། རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་བསྟོད་པའི་ལེའུ། ཡེ་ཤེས་ལྔ་ཡི་ལེའུ་ལྔ་བཤད་པ། གཉིས་ཡོད་པའི་ནང་ནས། རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་བསྟོད་པའི་ལེའུ་དེ་སོང་ཟིན་པ་བྱས། ལེའུ་བཞི་པ་དེ་རེད། ད། གཉིས་པ་ཡེ་ཤེས་ལྔ་ཡི་ལེའུ་བཤད་པ་དེའི་སྐབས་དེ་ལ་ཡོད། གཉིས་པ་ཡེ་ཤེས་ལྔ་ཡི་ལེའུ་བཤད་པ་དེའི། ཁྱེད་རང་ཚོའི་ཕྱག་དེབ་ནང་ནས་གཟིགས་པ་ཡིན་ན། ཤོག་གྲངས་238་ནས་འགོ་བཙུགས་ཀྱི་ཡོད་རེད། ད་དེ་ལ་ཡང་ས་བཅད་ལྔ་བྱས་ནས་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཀྱི་ལེའུ་བཤད་པ། མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ལེའུ་བཤད་པ། སོ་སོར་རྟོག་པའི་ཡེ་ཤེས་ཀྱི་ལེའུ་བཤད་པ། མཉམ་ཉིད་ཡེ་ཤེས་ཀྱི་ལེའུ་བཤད་པ། བྱ་བ་གྲུབ་པའི་ཡེ་ཤེས་ཀྱི་ལེའུ་བཤད་པ་ཟེར་ནས་འདུག་སེ་རེད། ད་ད་ལྟ་སྐབས་སུ་བབ་པ་ཆོས་ཀྱི་དབྱིངས་ཀྱི་ལེའུ་བཤད་པ་ཟེར་དེའི་སྐབས་དེ་ལ་སླེབས་ཀྱི་ཡོད། ད་འདི་མན་ཆད་ལེའུ་ལྔ་པོ་དེ་ལ་ཡང་འགྲེལ་པ་དང་སྦྱར་མ་དགོས་པ་བྱས་ནས། ད་ཁ་སང་དེའི་སྔོན་གྱི་ལེའུ་དེ་རྩ་ཚིག་གི་ཐོག་ནས་ཕྱིན་པ་རེད། དེ་འདྲ་ཡིན་ཙང་རྩ་ཚིག་གི་ཐོག་ནས་མར་མདོར་བསྡུས་ཙམ་ངོ་སྤྲོད་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེ་བྱེད་དུས། དཀའ་འགྲེལ་ནང་ལ་ཡོད་པའི་ས་བཅད་ཆ་ཚང་དེ་ཕར་འཁྱེར་དགོས་ཡ་འཁྱེར་ནས་ཕན་ཐོགས་ཟེར་མཁན་མི་འདུག་དེ་ཡིན་ཙང་རྩ་ཚིག་རང་གི་ཐོག་ནས་ད་ས་བཅད་རགས་པ་ཙམ་གྱིས་ང་རའི་མཐོང་ཚུལ་ནང་བཞིན་བྱས་ནས་མར་ཞུ་ཞུ་བྱས། དེ་བྱས་ནས་ད་འདིའི་ནང་ལ་ཡོད་པའི་ནང་གསེས་ཀྱི་ས་བཅད་དེ་བྱས་ཏེ་མི་གོ་བ་ཞུ་བ་ཡིན། གང་ཡིན་ཟེར་ན། དེ་ཡི་ད་ས་བཅད་ནང་བཞིན་བཤད་པ་ཡིན་ན། ཚར་ཡག་ཁག་པོ་ཞིག་རེད། ད་ད་ལྟ་གང་ཐུབ་ཐུབ་ཀྱིས་མར་འགྲོ་ཡག་གི་ཆེད་དུ། རྩ་བ་རང་གི་ཐོག་ནས་ ཚིག་ལ་ཟིན་པ་དེ་ཚོས་སྒྲ་ཇི་བཞིན་པའི་དོན་མདོར་བསྡུས་རེ་དང་། ཨ་ནི་སྐབས་སྐབས་ལ་ཡང་ངེས་དོན་གྱི་བཤད་པ་རེ་ཙམ་རེ་ཙམ་ཞུ་དགོས་ཡ་དེ་བྱས་ཏེ་ཞུ་རྒྱུ་བྱས། ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་སྐབས་སུ་བབ་པ། རིགས་དྲུག་པ་རྡོ་རྗེ་འཆང་དུ་བསྡུས་པ་དེ་ལེའུ་དེ་ཤོ་ལོ་ཀ་14་བྱས་པ་དེ་གསུངས་ཟིན་པ་བྱས་ནས། ད་དེའི་རྗེས་ལ་ཡང་ཆོས་དབྱིངས་ཡེ་ཤེས། མེ་ལོང་ཡེ་ཤེས། གཙོ་ཡེ་ཤེས། མཉམ་ཉིད་ཡེ་ཤེས། 86་ཡེ་ཤེས་ལ་བསྟོད་པའི་ལེའུ་ལྔ་ཡོད་པ་བྱས། དེའི་ནང་ནས་དང་པོ་ཆོས་དབྱིངས་ཡེ་ཤེས་ལ་བསྟོད་པ་དེ་ལ་ཡང་ད་ས་བཅད་རགས་པ་ཙམ་ཞིག་བྱས་པ་ཡིན་ན། ས་ལམ་འབྲས་བུ་དང་བཅས་པའི་སྒོ་ནས། ད་འདི་ལ་བསྟོད་པ་བསྟོད་པ་ཚོའི་མཚན་བརྗོད་པའི་འཇམ་དཔལ་མཚན་བརྗོད་ཀྱི་གཞུང་གི་སྤྱི་དང་འགྲོས་རགས་པ་བྱས་པ་ཡིན་ན། གསང་འདུས་རྩ་རྒྱུད་དང་བདེ་མཆོག་རྩ་རྒྱུད་ལ་སོགས་པ་ནང་བཞིན་མ་ཡིན་པ་བྱས་ནས། གཙོ་བོ་ད་སངས་རྒྱས་རིགས་ལྔ་སོ་སོ་ལ་ཡང་བསྟོད་པ་ཕུལ་བའི་ཚུལ་དུ། མཚན་བརྗོད་ཟེར་དུས་སྐབས་ལ་མཚན་འདྲ་མི་འདྲ་སྣ་ཚོགས། སྤྱིར་རྗེ་བཙུན་འཇམ་པའི་དབྱངས་ཀྱི་ངོ་བོ་ཡིན་པ་ལ། ད་རྣམ་པ་རིགས་ལྔའི་སངས་རྒྱས་ལ་སོགས་པ་ད་ལྟའི་སོ་སོར་བསྟན་པ་དང་། དེ་དག་ལ་ཡང་ཐུན་མོང་མ་ཡིན་པའི་ཡོན་ཏན་སྣ་ཚོགས་ཅིག་ཡོད་པ་དེ་བྱས་ཏེ་བརྗོད་པའི་སྒོ་ནས་མཚན་བརྗོད་ཟེར་ནས་མཚན་ཆགས་སྟངས་ཡང་དེ་འདྲ་ཞིག་རེད། དེ་ཡིན་ཙང་། སྟུ་ཏི། བསྟོད་པ། བསྟོད་པ་རང་ངོ་བོ་རབ་བྱེད་ལ་ཡོད་རེད། དེ་ཡིན་ཙང་མར་བཤད་པའི་སྐབས་ལ། ལྟ་གྲུབ་ཚུལ་བཞིན་བཤད་པ་རྒྱས་པ་མ་བྱས་པ་བྱས་ནས་ཚིག་དོན་ཁོ་རང་བཤད་ནས་ཕྱིན་པ་ཡིན་ན་བསྟོད་པ་རང་ངོ་བོ་རབ་བྱེད་རེད། ཡོན་ཏན་སྣ་ཚོགས་བརྗོད་པ་བྱེད། ད་དེ་ལས་ས་བཅད་རགས་པ་ཙམ་ཕྱིན་པ་ཡིན་ན་ས་དང་ལམ་དང་འབྲས་བུ་དང་བཅས་པའི་སྒོ་ནས་བསྟོད་པ་ཕུལ་བ་གཅིག་བྱས། འགྲོ་དོན་མཛད་ཚུལ་གྱི་སྒོ་ནས་བསྟོད་པ་ཕུལ་ཚུལ་གཉིས་བྱས། སྐུ་བཞིའི་སྒོ་ནས་བསྟོད་པ་ཕུལ་བའི་ཚུལ་བྱས་ནས་ད་ཁོ་རགས་པ་ཙམ་འདུག་གསུངས་ཕྱིན་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་དེ་ཡི་དང་པོ་ས་ལམ་འབྲས་བུ་དང་བཅས་པའི་སྒོ་ནས་བསྟོད་པ་ཕུལ་ཚུལ། ད་འདི་ནང་ལ་བཀའ་ཁྲིད་ནང་ལ་གཟིགས་པ་ཡིན་ན། ཕལ་ཆེར་ད་ལེའུ་ཚང་མའི་ནང་ལོགས་ལ་ཡ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་རྒྱས་པ། ལྷག་པར་དུ་སྨིན་བྱེད་དབང་ནས་བཟུང་བ་ཅིག་གིས་རྫོགས་པའི་རིམ་པ། སྦྱོར་བ་ཡན་ལག་དྲུག་གི་ཐ་མའི་བར་དུ་ཕལ་ཆེར་ལེའུ་ཚང་མའི་ནང་ལ་རོབ་ཙམ་རོབ་ཙམ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་དེ་ནང་བཞིན་ས་བཅད་ཡི་རྒྱས་པོ་བྱས་ནས་དྲངས་ཡོད་རེད། ད་ལྟ་ང་ཚོ་འགོ་ཚུགས་ཡག་གི་ཆོས་དབྱིངས་ཡེ་ཤེས་ཀྱི་བསྟོད་པ་འདིའི་ནང་ལོགས་ལ་ཐོག་མར་དབང་སྐོར་ཅིག་དེ་སླེབས་ཀྱི་རེད། དེ་ནས་དེའི་རྗེས་སུ་བསྐྱེད་རིམ་དང་རྫོགས་པའི་རིམ་པ་དང་ཡིད་ཀྱི་རྣལ་འབྱོར་སྒོམ་ཚུལ་ལ་སོགས་པ་ལྷག་པར་དུ་དཀྱིལ་འཁོར་སྒོམ་པའི་རིམ་པ་བཅས་དེ་གང་ག་འདི་ནང་སླེབས་ཀྱི་ཡོད་རེད། བྱས་ཙང་དེ་བྱས་ཏེ་ཞིབ་པ་ད་བཀའ་ཁྲིད་ནང་ནས་གཟིགས་པ་ཡིན་ན་མཁྱེན་གྱི་རེད། ད་ད་ལྟ་འདི་བཤད་ཁྲིད་གཙོ་བོ་དེ་རྩ་གཞུང་རང་གི་ཐོག་ནས་བཀའ་ཁྲིད་ཀྱི་ལུང་ཕུལ་ཟིན་པ་རེད། དེ་ཡིན་ཙང་དེ་ནང་ཕུལ་ཡ་ཡིན། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཟེར་ཡ་དེ། ས་ལམ་འབྲས་བུ་དང་བཅས་པའི་སྒོ་ནས་བསྟོད་པའི་ཚུལ་དེ་རེད། ད་ས་ལམ་འབྲས་བུ་དང་བཅས་པའི་སྒོ་ནས་བསྟོད་དུས་སྐབས་ལ། ཐོག་མ་འབྲས་བུ་སངས་རྒྱས་རྣམ་པར་སྣང་མཛད་ཆེ། སངས་རྒྱས། མངོན་པར་རྫོགས་པར་སངས་རྒྱས་པ་ད་གང་ཞུས་པ་ནང་བཞིན་ཡང་དག་པར་རྫོགས་པའི་སངས་རྒྱས། ད་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ངོ་བོ་ཞུ་བ་ཡིན་ཙང་རྣམ་པར་སྣང་མཛད་ཆེན་པོ། སྤྱིར་བཏང་ཐུབ་པ་ཞེས་པ་དེ། སྤྱིར་བཏང་ཐུབ་པ་ཞེས་པ་དེ། ཉན་ཐོས་རང་རྒྱལ་གང་ག་ལ་འཇུག་པ་རེད་དེ། ཐུབ་པ་ཆེན་པོ་ཞེས་པ་དེ་སངས་རྒྱས་རྐྱང་རྐྱང་པ་ལ་འཇུག་པ་བྱེད། ཐུབ་པ་ཆེན་པོ་བྱེད། ཐུབ་ཆེན་ལྡན་ཞེས་པ་དེ་ཐུབ་པ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤངས་རྟོགས་མཐར་ཕྱིན་པའི་སྤངས་པ་མཐར་ཐུག་དང་རྟོགས་པ་མཐར་ཐུག་གི་དེ་ལྡན་པ་ཡིན་ཙང་ཐུབ་པ་ཐམས་ཅད་ནང་ནས་ཐུབ་པ་ཆེན་པོ་དང་ལྡན་པ་རེད། ད་ད་ལྟ་འདི་སྐུ་ཡི་རིགས་ཀྱི་སྒོ་ནས་ སྡུད་པའི་ཚུལ་དེ་རེད། ད་དེ་འདྲ་བའི་ཐོབ་པ་ཆེན་པོ་དང་ལྡན་པའི་ཚུལ་དེ་ག་འདྲས་སེ་བྱུང་བ་རེད་ཅེ་ན། གསང་སྔགས་ཀྱི་ཚུལ་ཆེན་པོ་ལས་བྱུང་བ་རེད། གསང་སྔགས་ཚུལ་ཆེན་ལས་བྱུང་བ་ཞེས་པ་དེ། ཚུལ་ཞེས་པ་དེ་ལམ་མམ་ཐབས་ལ། ད་མཚན་ཉིད་བཤད་མཁན་ཡིན་པ་ཡིན་ན། དགེ་འདུན་གྱི་གཞུང་ནང་ལ་དགེ་སྦྱོང་ཚུལ། དགེ་སྦྱོང་ཚུལ་གྱི་འབྲས་བུ། ཚུལ་ཞེས་པ་དེ་ལམ་ལ་འཇུག་པ་དེ་ད་གང་གིས་ཕྱིན་གྱི་རེད་བ། གསང་སྔགས་ཀྱི་ཚུལ་ཆེན་པོ། ད་འོ་ན་གསང་སྔགས་ཀྱི་ཚུལ་ཆེན་པོ་ག་རེ་རེད་ཟེར་ན། ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་དབྱེར་མེད་དུ་ཟུང་དུ་འཇུག་པ་དང་། ལྷག་པར་དུ་དུས་འཁོར་སྦྱར་ནས་བཤད་པ་ཡིན་ན། ཐབས་མི་འགྱུར་བའི་བདེ་བ་ཆེན་པོ་དང་། ཤེས་རབ་སྟོང་པའི་གཟུགས། སྟོང་གཟུགས་ལྷ་སྐུའི་རྣམ་པར་འཆར་བ། དེའི་ཟུང་དུ་འཇུག་པ་དེ་ལ་ཡང་གསང་སྔགས་ཚུལ་ཆེན་པོ། དེ་ལས་བྱུང་བ། ད་ད་ལྟ་འདི། ལྟ་གྲུབ་ཚུལ་བཞི་ཤེས་པར་བྱས་ནས་བྱེད་པའི་སྐབས་ལ་ཡང་། གསང་སྔགས་ཚུལ་ཆེན་ལས་བྱུང་བ་ཟེར་དེའི་སྐབས་དེ། དབང་གི་རྣམ་གཞག་གང་ག་དེ་སྐབས་དུ་གསུངས་པ་རེད། འཇིག་རྟེན་པའི་དབང་བཅུ་དང་། འཇིག་རྟེན་ལས་འདས་པའི་དབང་གཅིག་བྱས་ནས། རྒྱུད་སྡེ་གཞན་དང་མི་མཐུན་པ་བྱས་ནས། སྤྱིར་བཏང་དབང་བཞིའི་སྒྲོམ་གཞི་དེ་འདྲ་པོ་ར་རེད་དེ། ཡིན་ནའི་མིང་གི་བཏགས་ཚུལ་དང་བསྐུར་བའི་རིམ་པ་དེ་ཚོ་མི་མཐུན་པ་རེད། དོན་གྱི་འཁོར་ལོ་ལ་ཡང་བྱེད་པ་དང་འཇུག་པའི་དབང་བདུན། དེ་ནས་གོང་མ་གོང་ཆེན། གོང་མ་བདག་པོ་ཆེན་པོའི་དབང་ཟེར་བྱས་ནས་དབང་11གི་རྣམ་གཞག་དེ་དེའི་སྐབས་དེ་ཞུས་པ་རེད། གསང་སྔགས་ཚུལ་ཆེན་ལས་བྱུང་བ་ཞེས་པ་དེ། ཐོབ་པ་ཆེན་པོ་ཐོབ་ཆེན། ཐོབ་པ་ཆེན་པོའི་སྤངས་རྟོགས་དང་ལྡན་པ་དེ། ལམ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཐབས་ཤེས་ཟུང་དུ་འཇུག་པའི་གསང་སྔགས་ཀྱི་ཚུལ་ཆེན་པོ་ལས་བྱུང་བ་རེད། དེ་ཐོག་མ་འཇུག་པའི་སྒོ། དབང་11དང་། ལམ་གྱི་རིམ་པའི་ནང་ལ། བསྐྱེད་རིམ་གྱི་རྣམ་གཞག་ཡོངས་སུ་རྫོགས་པ། རྫོགས་རིམ་གྱི་རྣམ་གཞག་ཡོངས་སུ་རྫོགས་པ། དེ་བཅས་དེ་གསང་སྔགས་ཀྱི་ཚུལ་ཆེན་པོ་ནང་ལ་ཚུད་དེ་ཡོད་རེད། དེ་ལས་བྱུང་བ། ད་གསང་སྔགས་ཚུལ་ཆེན་བདག་ཉིད་ཅན། གསང་སྔགས་ཚུལ་ཆེན་བདག་ཉིད་ཅན་ཞེས་པ་དེ་ག་རེ་རེད་ཟེར་ན། དེ་འདྲ་བའི་ལམ་གྱི་རྣམ་གཞག་ཐམས་ཅད་རང་རྒྱུད་ལ་ཡར་ལྡན་གྱི་ཚུལ་དུ་ལྡན་པ་དང་། དེའི་སྒོ་ནས་གདུལ་བྱ་འདྲེན་པར་བྱེད་པ་ཡིན་ཙང་གསང་སྔགས་ཚུལ་ཆེན་པོའི་བདག་ཉིད་ཅན། མི་སློབ་པའི་ལམ་ཞེས་ཡ་དེ་ལམ་གྱི་རིམ་པ། བྱས་ཙང་མི་སློབ་པའི་ལམ་གྱི་རིམ་པའི་ནང་ལོགས་ལ་ཡ། སློབ་པའི་ལམ་གྱི་ཚུལ་ཐམས་ཅད་ཡར་ལྡན་གྱི་ཚུལ་དུ་ཡོད་པ་རེད། སློབ་པའི་ལམ་གྱི་རང་བཞིན་ལ་ཡོད་པ་མ་རེད་དེ། གང་ལྟར་གང་ཟག་གཞན་སློབ་པའི་ལམ་དེ་ལ་འགོད་ཐུབ་པ་དེ་ཡོང་གི་ཡོད་རེད། ཉམས་མྱོང་དེ་ནས་ཐུབ་པ་ཡིན་ཙང་། ད་དེ་ནས་དེའི་སྐུ་ཡི་རིགས་ཀྱིས་བསྡུས་པ་དེ་བྱས། ད་དེ་ནས་ཡོན་ཏན་གྱི་རྣམ་པ་སྣ་ཚོགས་པ་དེ་བྱས་ཏེ་གསུང་གི་ཡོད་རེད། ཕ་རོལ་ཕྱིན་བཅུ་ཐོབ་པ་དེ་ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་དེ་ཕ་རོལ་ཕྱིན་པ་བཅུ་ཡི་ཚུལ། དེ་ནས་ཕ་རོལ་ཕྱིན་པ་བཅུ། ད་ཁ་སང་ཞུས་ཟིན་པ་ནང་བཞིན་རེད། ཕར་ཕྱིན་དྲུག་ད་ཡོངས་གྲགས་དེ་རེད་བ། སྦྱིན་པ་ནས་ཤེས་རབ་ཀྱི་བར་དུ་ཕར་ཕྱིན་དྲུག་དེའི་ཐོག་ལ་ཡང་བཞི་སྣོན་པ་རྒྱབ་དུས་སྐབས་ལ། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ། ད་སྟོབས་དང་ཐབས་དང་སྨོན་ལམ་དང་ཡེ་ཤེས་དེ་བྱས་ཏེ། ཕར་ཕྱིན་དྲུག་བརྩི་བའི་སྐབས་ལ་ཡང་ཤེས་རབ་ཀྱི་ཕར་ཕྱིན་ནང་ལ་འདུས་ཕྱིན་པ་རེད། སྤང་བྱ་སྤང་བའི་སྟོབས། གདུལ་བྱ་རྗེས་སུ་འཛིན་པའི་ཐབས། གདུལ་བྱའི་དོན་བླ་མེད་དུ་སྒྲུབ་པའི་སྨོན་ལམ། ད་ག་ནང་བཞིན། སྤང་བྱ་སྤོང་བ་དང་། ཐོབ་བྱ་ཐོབ་པ་ལ་ཡང་ཡེ་ཤེས་མེད་དུ་མི་རུང་བ་ཡིན་ཙང་ཡེ་ཤེས། དེ་བྱས་ཏེ་འདུག་ཟེར་ནས་གསུང་དགོས་རེད། ཕ་རོལ་ཕྱིན་བཅུ་ཐོབ་པ་དེ། ཕ་རོལ་ཕྱིན་བཅུ་ཕ་རོལ་ཏུ་ཕྱིན་པ་བཅུ་ཐོབ་པ་ཙམ་དུ་མ་ཟད་པའི་མི་སློབ་པའི་ལམ་གྱི་གནས་སྐབས་སུ་ཡང་ཕ་རོལ་ཏུ་ཕྱིན་པ་བཅུ་ལ་གནས་པ་རེད། ད་ཕ་རོལ་ཏུ་ཕྱིན་པ་བཅུ་མི་སྤྱོད་པའི་སྐབས་མེད་པ་ཡིན་ཙང་ཕ་རོལ་ཏུ་ཕྱིན་པ་བཅུ་ལ་གནས་པ་རེད། ཕ་རོལ་ཕྱིན་བཅུ་དག་པ་དེ། ད་ཕ་རོལ་ཕྱིན་བཅུ་དག་པ་དེ་ཕ་རོལ་ཕྱིན་པ་བཅུ་གི་ཡོངས་སྦྱོང་བཅུ་ཟེར། ཡོངས་སུ་སྦྱོང་བ། སྦྱིན་པའི་ཕར་ཕྱིན་ལ་བརྟེན་ནས་སེར་སྣ་ཡོངས་སུ་སྦྱོང་བ། ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་བརྟེན་ནས་ཚུལ་འཆལ་ཡོངས་སུ་སྦྱོང་བ་ལ་སོགས་པ་ཡོངས་སུ་སྦྱོང་བ་དག་པ་བཅུ། དེ་སྔགས་དང་སྦྱར་ནས་ག་རེ་ཟེར་དུས་འཁོར་སྦྱར་ནས་བཤད་པའི་སྐབས་ལ། རིག་མ་བཅུ་ལ་བརྟེན་པའི་དབང་བཅུ་པོ་དེ་ཕ་རོལ་ཕྱིན་པ་བཅུའི་དག་པའི་ཚུལ་དུ་སྦྱར་ནས་གསུངས་ཡོད་རེད། ད་དེ་ངས་ད་ཚེ་ཟུར་ཙམ་ཟུར་ཙམ་ཞུས་ནས་ད་ཕ་གི་གཟིགས་ཡག་ལ་ཡ། སྒྲིབ་པ་སེལ་བའི་སྐབས་ལ་ཐུགས་ཕན་གསོས་ཀྱི་རེད་བསམ། ཕ་རོལ་ཕྱིན་བཅུ་དག་པ་དེ་ཞེས་པ་དེ། རིག་མ་བཅུ་དང་ད་རིག་མ་བཅུའི་རྣམ་གཞག་དེ་ཚོ་སྒྲིབ་པ་ནང་ལ་ཡོད་རེད། དབང་11་པ་ཟུར་དུ་ཕུད་པའི་དབང་བཅུ་པ་མན་ཆད་དུ་སྦྱར་ནས་གསུངས་ཡོད་རེད། ཕ་རོལ་ཕྱིན་བཅུ་ཐོབ་པ་དེ་ཟེར་ཏེ། ཕ་རོལ་ཕྱིན་པ་བཅུ་ཡོངས་རྫོགས་ཕ་རོལ་ཕྱིན་ཟིན་པ། ཕ་རོལ་ཏུ་ཕྱིན་པ་ཐོབ་པ་ཟེར་ཏེ་གཅིག་བྱས། ཕ་རོལ་ཕྱིན་པ་བཅུ་ལ་གནས་ཟེར་དུས་སྐབས་ལ་ཕ་རོལ་ཕྱིན་པ་བཅུ་ཡི་ཉམས་ལེན་ལ་གནས་བཞིན་པ་བྱས། ཕ་རོལ་ཕྱིན་བཅུ་དག་པ་དེ་ཞེས་པ་དེ། དེའི་ཡོངས་སྦྱོང་གི་དག་པ་དེ་བྱས་དང་དབང་བཅུའི་ཚུལ་སྦྱར་ཡ་དེ་བྱས། ཕ་རོལ་ཕྱིན་པ་བཅུ་ཡི་ཚུལ་ཟེར་ཡ་དེ་ཕ་རོལ་ཕྱིན་པ་བཅུ་ཡི་ཚུལ། གཞན་ལ་ཇི་ལྟར་བསྟན་པ་དེ་ཕྱིན་པ་ཡིན་ཙང་ཕ་རོལ་ཕྱིན་པ་བཅུ་ཡི་ཚུལ་ཟེར་ང་ཚོ་བྱས། ད་མགོན་པོ་ས་བཅུའི་དབང་ཕྱུག་དེ། ད་ས་བཅུ་པའི་དབང་ཕྱུག་དེ། ད་དེ་བཤད་པའི་སྐབས་ལ། བྱང་ཆུབ་སེམས་དཔའ་འཇམ་དཔལ་གྱི་དབང་དུ་བྱས་ནས་གསུང་གི་ཡོད་རེད། སངས་རྒྱས་ཟིན་ན་ཡང་བྱང་ཆུབ་སེམས་དཔའི་ཚུལ་བཟུང་བ། ད་ས་བཅུ་ཞེས་པ་དེ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་བཤད་ཡག་གི་དྲི་མ་མེད་པ་དང་ཡུལ་བྱེད་པ་དང་ཡུལ་འཕྲོ་བ་དང་སྦྱང་དཀའ་བ་དང་མངོན་དུ་ཕྱོགས་པ་དང་། རིང་དུ་སོང་བ་དང་མི་གཡོ་བ་དང་། མོས་པའི་བློ་གྲོས་དང་ཆོས་ཀྱི་སྤྲིན་ཟེར་ནས་ས་བཅུ་པ་ཆོས་ཀྱི་སྤྲིན། ད་མགོན་པོ་ས་བཅུའི་དབང་ཕྱུག་ཞེས་པ་དེ། རྒྱལ་སྲས་ཚུལ་གྱི་ཞིང་ཁམས་རབ་འབྱམས་སུ། རྒྱལ་བའི་ཆུ་འཛིན་ཐུགས་རྗེས་ལྡན་པའི་གསུངས་པ་ནང་བཞིན། རྒྱལ་སྲས་བྱང་ཆུབ་སེམས་དཔའི་ཚུལ་གསུང་བའི་སྐབས་ལ་ས་བཅུའི་དབང་ཕྱུག་ལྡན་པ། ས་བཅུ་ལ་ནི་གནས་པ་པོ། སློབ་ལམ་གྱི་གནས་སྐབས་སུ་ས་བཅུ་ལ་རིམ་བཞིན་དུ་གནས་པ་ཡིན་ཙང་། ད་ཤེས་པ་བཅུའི་བདག་ཉིད་ཅན། ཤེས་པ་བཅུ་ཟེར་ཡ་དེ་གསུང་ཚུལ་མི་འདྲ་བ་ཁ་ཤས་ཡོད་པ་རེད། ཕ་རོལ་ཕྱིན་པའི་སྐབས་ལ་ཕར་ཕྱིན་ཐེག་པའི་སྐབས་ལ་ཕར་ཕྱིན་དེ་ཚོའི་ནང་ལ་ཤེས་པ་བཅུ་ཟེར་ཡ་དེ་སླེབས་ཀྱི་རེད། ད་ཡོངས་གྲགས་ཀྱི་ཤེས་པ་བཅུ་དེ། ཆོས་ཤེས་པ། རྗེས་སུ་འགྲོ་བ་ཤེས་པ། ཕ་རོལ་པོའི་སེམས་ཤེས་པ། ཀུན་རྫོབ་ཤེས་པ། སྡུག་བསྔལ་ཤེས་པ། ཀུན་འབྱུང་ཤེས་པ། འགོག་པ་ཤེས་པ། ལམ་ཤེས་པ། དེ་བྱས་ཏེ། ལམ་ཤེས་པ། ཟད་པ་ཤེས་པ། མི་སྐྱེ་བ་ཤེས་པ། དེ་བཅུ་པོ་དེ་ལ་ཡང་ཤེས་པ་བཅུ་ཟེར་ཡ་དེ་རེད། ད་ཤེས་པ་བཅུ་པོ་དེ་ད་ལྟའི་གནས་སྐབས་ལ་བྱང་ཆུབ་སེམས་དཔའི་ཡོན་ཏན་ལ་སྦྱར་ནས་འགྲིག་གི་རེད། ཤེས་པ་བཅུ་སངས་རྒྱས་ས་ལ་ཡོད་རེད། ཕྱིན་པའི་ཡོན་ཏན་ཐམས་ཅད་ཀྱི་སྡོམ་རབ་བརྒྱབ་པ་ཡིན་ན། དེ་འདྲའི་བཟོ་འདྲ་ཅིག་ཡིན་པ་འདྲ། ཕྱིན་པའི་ཡོན་ཏན་ཐམས་ཅད་ཀྱི་སྡོམ་བརྒྱབ་པ་དེ། ཤེས་པ་བཅུ། ཤེས་བཅུ་རྣམ་དག་འཆང་བ་པོ། ཤེས་པ་བཅུ་པོ་དེ་ཡང་། དྭངས་གསལ་གནས་སྐབས་ལ་སྦྱར་བ་ཡིན་ན། ཉོན་མོངས་པའི་དྲི་མས་དག་པ། སངས་རྒྱས་ས་ལ་སྦྱར་བ་ཡིན་ན། ཤེས་ཉོན་གྱི་སྒྲིབ་པས་དག་པ། ད་རྣམ་པ་བཅུ་པོ་77། ཐུབ་དབང་སྟོབས་བཅུ་རྒྱལ་བའི་བདག་རྣམ་པ་བཅུ་པོའི་དོན། བཅུ་ཡི་དོན། མཐར་ཕྱིན་པ་ཟེར་ཏེ་སྐབས་འདིའི་རྣམ་པ་བཅུ་ཞེས་པ་དེ་ཕུང་པོ་ལྔ་དང་ཉོན་མོངས་པ་ལྔ། དུས་འཁོར་སྐབས་ལ་ཉོན་མོངས་ལྔ་དེ་ཡང་སེ་ཡོང་ཡ་ཅིག་རེད། འོ་དེ་ཡིན་ཙང་ཉོན་མོངས་ལྔ་དག་པའི་དག་ཆ་ལ་ཡ། ཡེ་ཤེས་ལྔ་ཤར་བའི་ཚུལ་བཤད་པ་ཡིན་ཙང་། འབྱུང་གཞི་ཕུང་པོ་ལྔ། འབྱུང་བྱ་ཉོན་མོངས་ལྔ། འབྱུང་བྱེད་ཀྱི་ལམ་ལྔ། དེ་ལ་བརྟེན་ནས་རྣམ་པ་བཅུ་པོའི་དོན་བཅུ་ཡི་དོན་ཐོབ་པ་ཡིན་ཙང་ཐུབ་པའི་དབང་པོ། ཐུབ་པའི་དབང་པོ་དེ་ད་ཡང་དེའི་སྐབས་ལ་སངས་རྒྱས་རང་ལ་སྦྱར་ནས་བཤད་ཀྱི་ཡོད་རེད། བྱས་ཙང་རྩ་བའི་ཚིག་ཏུ་ཕྱིན་པའི་སྐབས་ལ་སྐབས་རེ་སློབ་པའི་ལམ་གྱི་གནས་སྐབས་སུ་སྦྱར་བ་དང་བྱང་ཆུབ་སེམས་དཔའི་ཚུལ་དུ་སྦྱར་བ་དང་སྐབས་རེ་སངས་རྒྱས་ཚུལ་དུ་སྦྱར་བ་གང་ཡིན་ཞེ་ན་ད། རྒྱལ་བའི་སྲས་ཆེན་བརྒྱད་ལ་སོགས་པ་བཅས་ཏེ་གང་ག་ལོ། དོན་དུ་བསྐལ་པ་གྲངས་མེད་སྔོན་ནས་སངས་རྒྱས་ཟིན་པ་ཡིན་ན་ཡང་། སངས་རྒྱས་སོ་སོའི་འཁོར་ལ་ཡ་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་རྒྱལ་སྲས་ཚུལ་གྱིས་ཟེར་དེ་ཡིན་པ་ཡིན་ཙང་། དེ་ཡ་མ་མགྱོགས་མགྱོགས་པོ་བརྗེད་འགྲོ་གི་རེད། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག་ད་ཐུབ་དབང་སྟོབས་བཅུ་ཟེར་ཡ་དེ་སངས་རྒྱས་ཀྱི་ཡོན་ཏན་རེད་པ། སྟོབས་བཅུ་མི་འཇིགས་པ་བཞི་ཟེར་ཡ་དེ། སངས་རྒྱས་ཆོས་མ་འདྲེས་པ་18་ལ་སོགས་པ་ཟག་མེད་ཡེ་ཤེས་སྡེ་ཚན་20་ཟེར་ང་ད་ཕར་ཕྱིན་ཐེག་པའི་སྐབས་ལ་འདུག་ཟེར་ནས་བགྲང་གི་ཡོད་རེད་པ། དེ་འདྲ་བའི་སྟོབས་བཅུ་པོ་དེ། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས། མོས་པ་སྣ་ཚོགས་པ་མཁྱེན་པའི་སྟོབས། ཁམས་སྣ་ཚོགས་པ་མཁྱེན་པའི་སྟོབས། མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས། ཐམས་ཅད་དུ་འགྲོ་བའི་ལམ་མཁྱེན་པའི་སྟོབས། བསམ་གཏན་རྣམ་ཐར་ཏིང་ངེ་འཛིན་སྙོམས་འཇུག་ལ་སོགས་པ་མཁྱེན་པའི་སྟོབས། སྔོན་གྱི་གནས་རྗེས་སུ་དྲན་པ་མཁྱེན་པའི་སྟོབས། འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ཟག་པ་ཟད་པ་མཁྱེན་པའི་སྟོབས། དེ་ཡོངས་གྲགས་ཀྱི་དེ་ཕར་ཕྱིན་ཐེག་པའི་སྐབས་ལ་བཤད་ཡག་གི་སྟོབས་བཅུ་པོ་དེ་རེད། ཡིན་ན་ཡང་སྐབས་འདིར་སྟོབས་བཅུ་པོ་དེ་དུས་འཁོར་གྱི་ལུགས་སུ་བྱས་ནས་འགྲེལ་ཆེན་དྲི་མེད་འོད་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། ཡང་དེ་སྟོབས་བཅུ་གི་བརྩི་སྟངས་དེ་ཏོག་ཙམ་མི་འདྲ་བ་རེད། དེ་གཟིགས་པར་འདོད་པ་ཡིན་ན། དཀའ་འགྲེལ་གྱི་ཤོག་གྲངས་247ལ་ཡང་འདུག་དཀའ་འགྲེལ་གྱི་ཤོག་གྲངས་247སྐབས་ལ། སྟོབས་བཅུ་ནི་དྲི་མེད་འོད་ལས། བསམ་པའི་སྟོབས། ལྟ་བའི་སྟོབས། སྦྱོར་བའི་སྟོབས། ཤེས་རབ་ཀྱི་སྟོབས། སྨོན་ལམ་གྱི་སྟོབས། དད་པའི་སྟོབས། སྤྱོད་པའི་སྟོབས། རྣམ་པར་འཕྲུལ་བའི་སྟོབས། བྱང་ཆུབ་པའི་སྟོབས། ཆོས་ཀྱི་འཁོར་ལོ་བསྐོར་བའི་སྟོབས་བཅས་བཤད་དོ། དེ་འདྲའི་སྟོབས་བཅུ་ཐོབ་ནས་སེམས་ཅན་ཀུན་གྱི་དོན་ནི་མ་ལུས་པར་བྱེད་པ་ཡིན་ནོ། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག་སྣ་ཚོགས་དོན་ནི་མ་ལུས་བྱེད། སྣ་ཚོགས་ཞེས་པ། གདུལ་བྱ་སེམས་ཅན་སྣ་ཚོགས་ལ་སྦྱར་ཡ་དང་། ཡང་མིན་ན། གདུལ་བྱ་སེམས་ཅན་གྱི་དོན་སྣ་ཚོགས་ལ་སྦྱར་ཡ་དེ་ག་པར་བྱས་ན་འགྲིག་གི་རེད། མ་ལུས་བྱེད་ཞེས་པ་དེ་ཐམས་ཅད་བྱེད་པ་དེ་རེད། ད་དེ་ལ་ངེས་དོན་གྱི་བཤད་པ་བྱས་པ་ཡིན་ན། རྩ་བཅུ་དང་རླུང་བཅུ་ལ་སྦྱར་ནས་བཤད་པ་བྱེད་ཚུལ་ཡང་ཡོད་བསྡད་པ་ཅིག་རེད། སྣ་ཚོགས་དོན་ནི་མ་ལུས་བྱེད། འོ་འདུག་བྱས་ནས། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག་སྣ་ཚོགས་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་འཆི་བ་པོ། ད་རྣམ་བཅུ་དབང་ལྡན་ཟེར་ཡ་དེ། བཤད་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྤྱིར་བཏང་དབང་བཅུ་སངས་རྒྱས་ཀྱི་ཡོན་ཏན་གྱི་ནང་ལ་དབང་བཅུ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད་པ། རྣམ་པ་བཅུ་དབང་ཟེར་ནས་འདུག་རྣམ་པ་བཅུའི་དབང་དང་ལྡན་པ་ཟེར་འདུག་ཅེས་རྩ་བ་ཁོ་རང་གི་ཚིག་འགྲེལ་ཁ་ཐུག་ལ་ཕྱིན་པ་ཡིན་ན། དབང་བཅུ་པོ་དེ་ཚེ་ལ་དབང་བ། སེམས་ལ་དབང་བ། ཡོ་བྱད་ལ་དབང་བ། ལས་ལ་དབང་བ། སྐྱེ་བ་ལ་དབང་བ། རྫུ་འཕྲུལ་ལ་དབང་བ། མོས་པ་ལ་དབང་བ། སྨོན་ལམ་ལ་དབང་བ། ཡེ་ཤེས་ལ་དབང་བ། ཆོས་ལ་དབང་བ་བྱས་ནས། དབང་བཅུ་དང་ལྡན་པ་བྱས་ནས། དབང་བཅུའི་འགྲེལ་བ་ག་རེ་ཟེར་ད། ཚིག་འགྲེལ་རབ་བརྒྱབ་པ་ཡིན་ན། རྣམ་བཅུ་དབང་ལྡན་ཞེས་པའི་དབང་བཅུ་པོ་དེ་ག་རེ་རེད་ཅེ་ན། ད་སེམས་ལ་དབང་བ་དེ་གསལ་པོ་ཞིག་རེད་པ། ད་ག་ནང་བཞིན་ཚེ་ལ་དབང་བ་ཟེར་ཡ་དེ་གསལ་པོ་འདུག་པ། ད་སངས་རྒྱས་ས་ཡི་ཡོན་ཏན་ཐམས་ཅད་ལ་དབང་བ་དེ་རེད། ཡོ་བྱད་ལ་དབང་བ་དང་། ལས་ལ་དབང་བ། སྐྱེ་བ་ལ་དབང་བ། རྫུ་འཕྲུལ་གྱི་སྐྱེ་བ་གང་ཞེས་དེ་མ་རྫུ་འཕྲུལ་ལ་དབང་བ། མོས་པ་དང་། མོས་པ་ལ་དབང་བ། སྨོན་ལམ་ཡེ་ཤེས་ཆོས་ལ་སོགས་པ་དེ་བཅས་ལ་དབང་བ་དེ་ལ་དབང་བཅུ་ཟེར། ད་ཡང་འདི་དཀའ་འགྲེལ་ནང་ལ་ཞིབ་ཚགས་པོ་ཅིག་ཡོད་རེད། དུས་འཁོར་ནང་ལ་སྔགས་ཀྱི་ཡིག་འབྲུ་10ཚོ་བསྡོམས་ནས་ཡི་གེ་གཅིག་བྲིས་བྱས། ཨ་ཅ་མ་ལ་ཝ་ར་ཡམ། ཨ་ཅ་མ་ལ་ཝ་ར་ཡ་ཞེས་པའི་ཡི་གེ་10པོ་དེ་ཚོ་བསྡོམས་ནས་འགྲོ་སྟངས་ཅིག་ཡོད་རེད། དེ་རིང་སང་ཉིན་ལས་རྟགས་དང་ དཔེ་ཆ་གི་རྟགས་ལ་སོགས་པ་དང་། དེ་འདྲའི་མང་པོ་ལ་ཡང་རྣམ་འགྱུར་དབང་ལྡན་ཟེར་བྲིས་བསྡད་ཀྱི་འདུག་རྣམ་འགྱུར་དབང་ལྡན་ཞེས་པ་དེ། དོན་དག་རི་མོ་གཅིག་རེད། རི་མོ་དེ་ག་རེ་རེད་ཟེར་ན། ཡི་གེ་ཀྱོ་ཟུར་དུ་ཟུར་དུ་མ་བྲིས་པ་བྱས་ནས། དེ་ཡང་ད་ལེགས་སྦྱར་གྱི་འགྲོ་སྟངས་ཤེས་མཁན་ཅིག་ཡིན་པ་ཡིན་ན། ཡི་གེ་ཀྱོ་གཅིག་ཐོག་གཅིག་ཐོག་བྱས་ནས་གཅིག་ཐོག་གཅིག་བརྩེགས་བྱས་ནས་འབྲི་སྟངས་དེ་ལ་ཡང་བརྡ་སྤྲོད་ཀྱི་གཞུང་དང་ཡང་མི་འགལ་བ་བྱས་ནས་འབྲི་སྟངས་ཅིག་ཡོད་རེད། ཧ་ཆ་མ་ལ་བ་ར་ཡ་བྱས། ཧ་ཆ་མ་ལ་བ་ར་ཡ་ཡི་གེ་བདུན་བྱས། དེ་ནས་ཟླ་ཚེས་བྱས། ཐིག་ལེ་བྱས། ནཱ་ད་བྱས། ཐིག་ལེའི་འོག་ལ་ཡོད་པའི་ཟླ་བ་དེ་བྱས། དེ་སྒང་ཐིག་ལེ་བྱས། དེ་སྒང་གི་ནཱ་ད་དེ་བྱས། དེ་སྐྱོ་པོ་དེ་ཚོ་བསྡུས་ནས་རྡོག་རྡོག་ཅིག་བྲིས་བཞག་པ་དེ་ལ་ཡང་མིང་ལ་ཡང་རྣམ་འགྱུར་དབང་ལྡན་ཟེར་བྱ་གི་རེད། ད་དེ་ནང་གི་དབང་སྐྱོ་པོ་དེ་མཚོན་བྱེད་གཟུགས་ཀྱི་རྟགས་ར་བ་ཅིག་དེ་འདྲའི་བཟོ་འདྲ་ཞིག་རྣམ་འགྱུར་དབང་ལྡན་འཆི་བ་པོ། ཐོག་མ་མེད་པ་སྤྲོས་མེད་བདག་དེ་བཞིན་ཉིད་བདག་དག་པའི་བདག་ད་དེ་ཆོས་སྐུའི་ཡོན་ཏན་བརྗོད་པའི་སྒོ་ནས། སྐུ་ཡི་རིགས་ཀྱི་སྒོ་ནས་བདག་གི་སེམས་མཚོན་པ་བྱས། ད་འདི་ཆོས་སྐུ་ལ་ཡང་ཐུན་མོང་མ་ཡིན་པའི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་ཚུལ་ཅིག་རེད། ཐོག་མ་མེད་པ་ཞེས་པ་དེ། སེམས་ཐོག་མ་མེད་པ་ནང་བཞིན། སེམས་ཀྱི་གནས་ལུགས་ལ་ཡང་ཐོག་མ་མེད་པ། དེ་ནས་སྤྲོས་པ་མེད་པ་ཞེས་པ་དེ་ཡང་སེམས་ཀྱི་གནས་ལུགས། གང་ལྟར། སངས་རྒྱས་ཀྱི་སྲས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སྟེང་གི་ཆོས་ཉིད་དེ། ངོ་བོ་ཉིད་ཀྱི་སྐུ་ཆགས་དགོས་པ་རེད་བ། དེ་བཞིན་ཉིད་སྐུ་ཟེར་ཡ་དེ་ཆགས་དགོས་པ་རེད། ད་དེ་འདྲ་བའི་དེ་བཞིན་ཉིད་སྐུ་དེ། སྐབས་འདི་འདྲའི་ཅིག་ནས་བྱུང་བ་རེད། སེམས་ཀྱི་རྒྱུན་ལ་ཡ། འདི་འདྲའི་ཅིག་ནས་བྱུང་བ་རེད། གསར་དུ་བྱུང་བའི་ཐོག་མ་གང་ཡང་ཡོད་མ་རེད་བ། ཐོག་མ་མེད་པ་རེད་བ། དེ་ཡིན་ཙང་ཐོག་མ་མེད་པ། དེ་འདྲ་བའི་སེམས་འདི་ལ། རང་ངོས་ནས་གྲུབ་པ་དང་རང་མཚན་གྱིས་གྲུབ་པ་ལ་སོགས་པའི་སྤྲོས་པ་མེད་པ་ཡིན་ཙང་། སྤྲོས་པ་མེད་པའི་བདག་ཉིད། དེ་ལྟ་བུའི་སྤྲོས་པ་མེད་པའི་བདག་ཉིད་དེ་ལ་ཡང་བདག་ཏུ་འདོགས་པའི་འཁྲུལ་པའི་ལམ་དེ་ཚོ་ཐབས་ཤེས་ཀྱི་ཐབས་དང་ཤེས་རབ་སྒོ་ནས་དག་པ་ཡིན་ཙང་། དག་པ་གཉིས་ལྡན་གྱི་ཆོས་སྐུ། ད་དེ་ལ་བདག་ཉིད་ཟེར་ཡ་དེ་ལ་ཐོག་མ་མེད་པའི་བདག་ཉིད། སྤྲོས་པ་མེད་པའི་བདག་ཉིད། དེ་བཞིན་ཉིད་ཀྱི་བདག་ཉིད། དག་པའི་བདག་ཉིད། དེ་བཞིན་ཉིད་བདག་དག་པའི་བདག་ད་བདག་ཉིད་མང་པོ་ཅིག་མ། སེམས་ཀྱི་དེ་བཞིན་ཉིད། ཨ་ནི་དེ་ནི་དེའི་བདག་པོ་ཡིན་པ་དང་། དེ་རྣམ་པར་དག་པའི་སྤྲོས་མེད་ཀྱི་དེའི་བདག་པོ་ཡིན་པ། ད་དེའི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་། གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་ཆ་ལ་བསྟན་གྱི་ཡོད་རེད། དེ་བཞིན་ཉིད་བདག་དག་པའི་བདག་ད་མདོར་བསྡུས་རིམ་ཞུས་པ་ཡིན་ན། ད་དེ་ཡན་ཆད་ཀྱིས། ད་གིན་གོང་དུ་ཞུས་པའི་ས་དང་ལམ་དང་འབྲས་བུ་དང་བཅས་པ་ལ་བསྟོད་པའི་སྒོ། དེའི་ནང་ནས་ས་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུ་སངས་རྒྱས་སའི་ཆོས་སྐུ་དང་སྐུ་གཞན་གྱི་རྣམ་གཞག་དེ་ཚང་མ་ད་དཔེ་ཆ་དེ་འདྲའི་ཅིག་འབྲི་བའི་སྲོལ་ཅིག་འདྲ། ད་དེའི་རྗེས་ལ། བདེན་པར་སྨྲ་ཞིང་ཚིག་མི་འགྱུར། ཇི་སྐད་སྨྲ་བ་དེ་བཞིན་བྱེད། ཟེར་ཡ་དེ་ནས་མར། འགྲོ་བའི་དོན་མཛད་ཚུལ་ལ་བསྟོད་པ་ཡིན་པ་རེད། ད་འགྲོ་བའི་དོན་མཛད་ཚུལ་ལ་བསྟོད་པ་དེ་ལ་ཡང་། སླུ་བ་མེད་པའི་ཚུལ་ལས་བརྩམས་ཏེ་བསྟོད་པ། འཇིགས་པ་མེད་པའི་ཚུལ་ལས་བརྩམས་ཏེ་བསྟོད་པ། སྐུ་ཡི་སྒོ་ནས་གསུང་གི་སྒོ་ནས་ཐེག་པ་གསུམ་གྱི་སྒོ་ནས་གསུང་ཚུལ་ལ་བསྟོད་པ། དེ་བྱས་ཏེ་ད་རིམ་པ་བྱས་ནས་ཡོང་དགོས་པ་རེད། བདེན་པར་སྨྲ་ཞིང་ཚིག་མི་འགྱུར། ཇི་སྐད་སྨྲ་བ་དེ་བཞིན་བྱེད། བདེན་པར་སྨྲ་ཞིང་། སངས་རྒྱས་ཚད་མའི་སྐྱེས་བུ་ཡིན་པའི་སྒྲུབ་བྱེད་དེ་གསུང་ཚད་མ་ཡིན་པ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་བ། རྣམ་འགྲེལ་སྐབས་སུ་དོན་བཞིན་གཟིགས་ནས་ལེགས་གསུངས་པ། དོན་བཞིན་གཟིགས་ནས་གསུངས་པ་ལ་ཡང་སངས་རྒྱས་ཚད་མའི་སྐྱེས་བུ་ཡིན་པས་ད། དེ་རེད། ད་ད་ལྟ་འདི་ངས་གོང་དུ་ཞུས་པའི་མི་སླུ་བ་ཟེར་ཡ་དེ་རེད། མི་སླུ་བའི་སྒོ་ནས་བསྟོད་པ། མི་འཇིགས་པ་མེད་པའི་སྒོ་ནས་བསྟོད་པ། སྐུ་ཡི་སྒོ་ནས་གསུང་གི་སྒོ་ནས་ལ་སོགས་པ་ད། དུ་ཟིན་ཙང་། བདེན་པར་སྨྲ་ཞིང་ཟེར་ཡ་དེ། རྣམ་འགྲེལ་གྱི་ནང་ལ། སྐྱོབ་པ་ཉིད་སྲིད་ལམ་གསུང་བ། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར། འོ་དེ་རེད། ཚིག་མི་འགྱུར་ཞེས་པ་དེ། ངེས་པའི་དོན་དུ་གང་གསུངས་པ་དེ། རྣམ་པ་ཐམས་ཅད་དུ་ད་ག་རང་བསྡད་པ་མ་གཏོགས། དེ་མེད་པ་བྱེད། འགྱུར་བ་མེད་པ་བྱེད། ཇི་སྐད་སྨྲ་བ་དེ་བཞིན་བྱེད། སྨྲ་བ་དང་རང་གི་ཉམས་ལེན་ལ་ཁྱད་པར་མེད་པ། ཇི་སྐད་སྨྲ་བ་དེ་བཞིན་དུ་བྱེད་པ། གཉིས་སུ་མེད་དང་གཉིས་མེད་སྟོན། ད་དེ་ཚོ་གང་ལོ། གསུང་གི་མཛད་པ་གཙོ་བོར་གྱུར་པ་ཤ་སྟག་རེད། གཉིས་སུ་མེད་དང་ཟེར་ཡ་དེ། བདག་གཉིས་སུ་མ་གྲུབ་པ་ལ། བདག་གཉིས་སུ་མེད་པ་ལ་ཡང་མེད་ཅེས་སྟོན་པ་ཡིན་ཙང་གཉིས་སུ་མེད་པ་སྟོན་པ་བྱེད། གཉིས་མེད་སྟོན་ཞེས་པ་དེ། བདེན་པ་གཉིས་ཀྱི་དོན། ངོ་བོ་ཐ་དད་དུ་མེད་པ། གཞི་ལ་སྦྱར་བ་ཡིན་ན། ལམ་ལ་སྦྱར་བ་ཡིན་ན་བདེན་སྟོང་གཉིས་ཐ་དད་དུ་མེད་པ། འོ་དེ་བྱས་ཏེ་གསུང་དགོས་རེད། ཡང་དག་མཐའ་ལ་རྣམ་པར་གནས། ད་ཡང་དག་པའི་མཐའ། ང་ཚོ་བར་གྱི་བཤད་པ་ནས་བཤད་པའི་ཡང་དག་གི་མཐའ་ཡི་གནས་ཚུལ་དང་གཅིག་པ་རེད། གང་ལྟར། སྒྲིབ་པ་ཐམས་ཅད་ཟད་པའི་ཟད་པའི་མཐའ་ཡོངས་སུ་རྫོགས་པ་དེ། སྤངས་རྟོགས་ཀྱི་མཐའ་ཡོངས་སུ་རྫོགས་པ་དེ་ཐོབ་པ་ཡིན་ཙང་ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། ད་མི་འཇིགས་པ་དེ་རེད། བདག་མེད་སེང་གེའི་སྒྲ་དང་ལྡན། མི་འཇིགས་པའི་སྒོ་ནས་སུ། བདག་མེད་སེང་གེའི་སྒྲ་དང་ལྡན། བདག་མེད་པའི་ཚུལ་དེ་གསུངས་པའི་སྐབས་ལ། མི་འཇིགས་པའི་སྤོབས་པ་དང་ལྡན་པ་ཡིན་ཙང་སེང་གེའི་སྒྲ་ལྟ་བུ་བྱས་ནས་ཡོངས་ཁྱབ་ལ་གསུངས་པ་རེད་ཟེར། སྤྱིར་བཏང་རྒྱ་གར་གྱི་ཆོས་དང་གྲུབ་མཐའི་ཡོངས་ཁྱབ་ཀྱི་སྤྱི་ཚོགས་ཀྱི་ནང་ལ་བདག་མེད་པའི་དོན་སྟོན་པ་དེ། འཇིགས་པ་མེད་པ་ཆོས་མཆོག་རླབས་པོ་ཆེའི་གནས་ཐོབ་པ་ཞིག་མིན་པ་ཡིན་ན་སྟོན་ཡ་ཁག་པོ་རེད་པ། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡ། རྟོག་གེ་འདི་ལྔ་ལ་སོགས་པ་ཆོས་པའི་གྲུབ་མཐའ་མང་ཆེ་བ་རེད་པ་ཅིག་ད་ཁ་ཤས་ཁ་ཤས་མ་གཏོགས་ཆོས་པའི་གྲུབ་མཐའ་མང་ཆེ་བ་ཅིག་ཡོད་བསྡད་པ་རེད། དེ་ཚོ་ཚང་མ་ལོ་བདག་ཏུ་སྨྲ་བ་ཤ་སྟག་རེད་མ་གཏོགས། ཕྲན་བུ་ཕྲན་བུ་མི་འདྲ་བ་ཅིག་གི་ཐོག་ནས་བདག་ཏུ་སྨྲ་བ་ཤ་སྟག་རེད་མ་གཏོགས། བདག་མེད་འདོད་མཁན་རྒྱང་འཕེན་པ་རྐྱང་པ་མ་གཏོགས་ཡོད་མ་རེད། རྒྱང་འཕེན་པ་དེ་གྲུབ་མཐའ་སྨྲ་བ་ལ་བརྩི་གི་ཡོད་རེད་དེ། ཆོས་ལུགས་ལ་བརྩི་གི་ཡོད་མ་རེད། སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་སོགས་གང་ཡང་ཁས་མི་ལེན་པ་ཡིན་ཙང་། ཚུ་རོལ་མཐོང་བ་ཡང་ཟེར་གི་རེད། ཆོས་ལུགས་སྨྲ་བ་དེ་ཚོ་ནང་ལ། ཆོས་ལུགས་སྨྲ་བ་ཟེར་སྐབས་ལ། འཁོར་འདས་ཀྱི་རྣམ་གཞག་འདོད་མཁན། སྲིད་པ་འཁོར་བ་དང་། དེ་ལས་ཐར་བའི་ཞི་བ་མྱང་འདས་འདོད་མཁན་གྱི་རིགས་ཅིག་ལ་ད་ནང་དོན་རིག་པ་སྨྲ་བའམ་ཆོས་ལུགས་སྨྲ་བ་ཟེར་བ་རེད་བ། དེ་ཚོའི་ནང་ལ་བདག་མེད་པ་འདོད་མཁན་ཅི་ཡང་མེད་པ་རེད། འཇིག་རྟེན་བྱེད་པ་མེད་པ་འདོད་མཁན་གཅེར་བུ་པ་ཡོད་རེད། ཡང་གཅེར་བུ་པ་ཡང་བདག་འདོད་དགོས་པ་རེད་མ་གཏོགས་བདག་མེད་པ་འདོད་དགོས་པ་མ་རེད། བྱས་ཙང་དེ་འདྲའི་གི་སྤྱི་ཚོགས་ཅིག་གི་ནང་ལ་བདག་མེད་པ་སྟོན་པའི་གསུང་བསྒྲགས་དགོས་ཡ་དེ། ད་འཇིགས་པ་མེད་པའི་ཆོས་རླབས་པོ་ཆེ་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་པ། མུ་སྟེགས་རི་དྭགས་ངན་བྱེད་ཅིག་མུ་སྟེགས་པ་དེ་རི་དྭགས་ཀྱི་གཟུགས་སུ་བཀོད། བདག་མེད་སྟོན་པའི་སྒྲ་གི་དེ་སེང་གེའི་སྒྲ་དུ་ས་ཡི་གཟུགས་སུ་བཀོད་ནས་སེང་གེའི་སྒྲས་རི་དྭགས་འཇིགས་པར་བྱེད་པ་ནང་བཞིན། མུ་སྟེགས་རི་དྭགས་ངན་པ་དེ་བྱས་ཏེ་བདག་མེད་པའི་སེང་གེའི་སྒྲས་འཇིགས་པར་བྱེད་པ་རེད། ད་སྐབས་དེ་དུས་མུ་སྟེགས་ཀྱི་གྲུབ་མཐའ་སྨྲ་བ་ཚང་མ་ལ་བདག་ཏུ་སྨྲ་བ་ཤ་སྟག་ཡིན་ཙང་དེ་འགྲིག་གི་ཡོད་རེད། ད་གསུང་ཚུལ་དེ། སྟོང་པ་ཞི་བ་སྐྱེ་བ་མེད་པ། རྣམ་པར་ཐར་པའི་སྒོ་གསུམ་ཆ་ལ་དེ་གསུང་དགོས་པ་རེད་པ། ཀུན་ཏུ་འགྲོ་བའི་དོན་ཡོད་སྟོབས། དེ་བཞིན་གཤེགས་པའི་ཡིད་ལྟར་འཇུག་དེ་ཕྱིར་སྒྲ་རྒྱལ་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཀུན་ཏུ་འགྲོ་བའི་དོན་ཡོད་སྟོབས། དེ་བཞིན་གཤེགས་པའི་ཡིད་ལྟར་འཇུག་ཞེས་པ་དེ། ཕྲིན་ལས་དུས་ལས་མི་གཡོ་བ་བསྟན་པ་རེད། ཕྲིན་ལས་དུས་ལས་མི་གཡོ་བ་ཟེར་སྐབས་ལ། ཀུན་ཏུ་འགྲོ་བའི་དོན་ཡོད། འགྲོ་བ་རྒྱུད་སྨིན་པ། སངས་རྒྱས་ཕྲིན་ལས་འཇུག་པའི། སངས་རྒྱས་ཕྲིན་ལས་འཇུག་པའི་ཡུལ་ཀུན་པ་ག་པར་ཡོད་པ་ཡིན་ན་ཡང་། དེ་ལ་ཡང་དོན་ཡོད་པའི་སྟོབས་དེ། སངས་རྒྱས་ཀྱི་ཕྲིན་ལས་དེ་དུས་ལས་གཡོ་བ་མེད་པ། འབད་མེད་ལྷུན་གྲུབ་འཇུག་པ་ཡིན་ཙང་དུས་ལས་གཡོ་བ་མེད་པ། དེ་བཞིན་གཤེགས་པའི་ཡིད་ལྟར་འཇུག་སྤྱིར་བཏང་ཡིད་ལྟར་འཇུག་ཟེར་ཡ་དེ་མགྱོགས་ཚད་ཀྱི་མཐོ་ཤོས་ཅིག་རེད་པ། དེ་རིང་སང་ཉིན་དེང་རབས་ཚན་རིག་པ་ཚོས་མགྱོགས་ཚད་བརྩི་དུས་སྐབས་ལ་ཡ། སྒྲ་ཡི་མགྱོགས་ཚད་དང་འོད་ཀྱི་མགྱོགས་ཚད་དང་རླབས་ཀྱི་མགྱོགས་ཚད་ལ་སོགས་པ་དེ་འདྲའི་མགྱོགས་ཚད་བརྩི་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད་པ། ནང་པའི་མངོན་པའི་ནང་ལ་མགྱོགས་ཚད་བརྩི་བའི་སྐབས་ལ་ཡ། མཐོ་ཤོས་དེ་ཡིད་ལྟར་མགྱོགས་པ་ཟེར། དཔེར་ན་བསམ་བློའི་ནང་ལ་དཔག་ཚད་སྟོང་ཕྲག་མང་པོའི་རྒྱང་ཚད་ཡོད་པའི་ས་ཆ་ཐག་རིང་པོ་ཅིག་གི་ནང་ལོགས་ལ་ཡང་། རྣམ་རྟོག་གི་བློས་འཆར་སྣང་སླེབས་པ་ལ་ཡང་དུས་ཚོད་འགོར་གྱི་ཡོད་མ་རེད་པ། ཁོ་གཅིག་གི་ལམ་ཁ་ལ་ཕྱིན་པ་ནང་བཞིན་དུས་ཚོད་འགོར་གྱི་ཡོད་མ་རེད་པ། ཡིད་ལྟར་མགྱོགས་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་། རྒྱུ་མཚན་དེ་ཡི་ཕྱིར་ན། རྒྱལ་བ་སྒྲ་རྒྱལ། གཉིས་སུ་མེད་དང་གཉིས་མེད་སྟོན། ཟེར་ཡ་དེ་ལ་གཉིས་མེད་གཉིས་སུ་མེད་པར་སྟོན། ཟེར་ནས་འགྱུར་མི་འདྲ་བ་གཅིག་འདུག་བ། གཉིས་མེད་གཉིས་སུ་མེད་པར་སྟོན། ཟེར་ཡ་དེ་དང་། གཉིས་སུ་མེད་དང་གཉིས་མེད་སྟོན། ད་དེའི་ཁྱད་པར་སྐད་ཡིག་མེད་པའི་བཟོ་འདྲ་ཅིག་རེད། ད་དེའི་འོག་གི་རྒྱལ་བ་སྒྲ་རྒྱལ། རྣམ་པར་རྒྱལ། ཟེར་ཡ་དེ་རྒྱལ་བ་རྣམ་རྒྱལ་སྒྲ་ལས་རྒྱལ། ཀློག་མི་འདྲ་བ་ཅིག་འདུག་ཨང་། དེ་ཡང་ཤ་ཁྱད་པར་སྐད་ཡོད་རྒྱུ་མ་རེད། རྒྱལ་བ་སྒྲ་རྒྱལ་རྣམ་པར་རྒྱལ། རྒྱལ་བ་སྒྲ་རྒྱལ་ཞེས་པ་དེ། གང་དུ་སངས་རྒྱས་ཕྲིན་ལས་འཇུག་པའི་ཡུལ་ཡོད་ས་དེ་ལ་ཡང་ཡིད་ལྟར་མགྱོགས་པའི་ཚུལ་གྱིས་བཤད་པ་ཡིན་ཙང་། སངས་རྒྱས་ཀྱིས་སྤང་བྱ་གང་སྤང་བའི་ཆེད་དུ། ཐོབ་བྱ་གང་སྒྲུབ་པའི་ཆེད་དུ་གསུངས་པ་བཅས་ཏེ། དུས་དང་དུས་སུ་སྨིན་པ་ཡིན་ཙང་སྒྲ་ལས་རྒྱལ་བ་དང་རྣམ་པར་རྒྱལ་བ། འོ་འདུག་ཟིན་པ་རེད། རྒྱལ་བ་སྒྲ་རྒྱལ་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ད་འཁོར་ལོས་སྒྱུར་བ་སྟོབས་པོ་ཆེ་ཟེར་ཡ་དེ། སྤྱིར་བཏང་། མངོན་པ་ནས་བཤད་པའི་འཇིག་རྟེན་གྱི་བྱུང་རབས་ཀྱི་ནང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་ཅིག་གིས་ བསམ་ཚུལ་ཅིག་ཡོད་རེད་བ། ད་དེ་ཡོད་པའི་སྐབས་ཡོད་འགྲོ་མེད་འགྲོ་དེ་ང་ཚོ་ཐེ་ཚོམ་གྱི་བཟོ་འདྲ་ཅིག་རེད་བ། བྱས་ཙང་དེ་ལ་ཡང་ཆོས་ཀྱི་འཁོར་ལོ་བསྒྱུར་བ་ཡང་། འཁོར་ལོ་བསྒྱུར་བ་ཟེར་ཡ་དེ། འགྲན་ཟླ་མེད་པའི་རྒྱལ་པོ་གཅིག་གི་ཚུལ་བཤད་ཀྱི་ཡོད་པ་ཡིན་ཙང་། ད་དེ་དཔེ་ལ་བཟུང་ནས་ཆོས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ། མི་མཐུན་པའི་ཕྱོགས་ཐམས་ཅད་ཀྱིས་མི་བརྫི་བ་ཡིན་ཙང་སྟོབས་པོ་ཆེ། ཨ་དུ་ཆེ། སྐུ་ཡོན་ཏན་ཕུན་སུམ་ཚོགས་པའི་གྲངས་ར་བ་ཅིག་རེད། ད་ཚོགས་ཀྱི་སློབ་དཔོན། ཚོགས་ཀྱི་མཆོག་ཐེག་པ་གསུམ་གྱི་ཚུལ་ཐམས་ཅད་སྟོན་པའི་ཚུལ་དེ་བཤད་ཀྱི་ཡོད་རེད་པ། ཐེག་པ་གསུམ་གྱི་ཚུལ་སྟོན་བཤད་པ་ཡིན་ཙང་། ཚོགས་ཀྱི་སློབ་དཔོན་ཞེས་པ་དེ། ཉན་ཐོས་ཀྱི་འདུས་པའི་ཚོགས་ཀྱི་སློབ་དཔོན། ཚོགས་ཀྱི་མཆོག་ཞེས་པ་དེ། རང་རྒྱལ་གྱི་ཚོགས་འདུས་པའི་རྣམས་ཀྱི་སྐབས་ལ་ཡང་མཆོག་ཏུ་གྱུར་པ། སངས་རྒྱས་ཀྱི་ཁྱབ་བྱ་གདུལ་བྱ་ལ་ཡང་ཉན་རང་བྱང་སེམས་ཐམས་ཅད་ཡོད་པ་ཡིན་ཙང་། འདི་ཐམས་ཅད་ཀྱི་དོན་བྱེད་པ་མཚོན་པའི་ཆེད་དུ་ཚོགས་ཀྱི་སློབ་དཔོན་དང་ཚོགས་ཀྱི་མཆོག་ཚོགས་ཀྱི་སློབ་དཔོན་ཞེས་པ་ཉན་ཐོས་ཀྱི་འཁོར། ཚོགས་ཀྱི་མཆོག་ཞེས་པ་རང་རྒྱལ་གྱི་འཁོར། ཚོགས་རྗེ་ཞེས་པ་བྱང་ཆུབ་སེམས་དཔའི་འཁོར། ཚོགས་བདག་ཞེས་པ་གསང་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ། ཉན་ཐོས་ཆེད་དུ་བྱ་བའི་གདུལ་བྱའི་ཚོགས་ཀྱི་སློབ་དཔོན། རང་རྒྱལ་གྱི་ཆེད་དུ་བྱ་བའི་གདུལ་བྱའི་ཚོགས་ཀྱི་མཆོག་བྱང་ཆུབ་སེམས་དཔའི་ཆེད་དུ་བྱ་བའི་གདུལ་བྱའི་ཚོགས་ཀྱི་རྗེ། རྗེ་དཔོན་ལྟ་བུ། གསང་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱའི་ཚོགས་ཀྱི་བདག་པོ་ལྟ་བུ། དབང་ཕྱུག་བརྒྱད་དང་ལྡན་པ། དབང་དང་ལྡན་ཞེས་པ་དེ་དབང་ཕྱུག་བརྒྱད་དང་ལྡན་པ། མཐུ་ཆེན་གཅེས་པར་འཛིན་པ་སྟེ། མཐུ་ཆེན་པོ། ཇི་ལྟར་ཕྲིན་ལས་ཀྱི་འཇུག་པ་འདོད་པ་ནང་བཞིན་གནང་ཐུབ་པ། སྤྱིར་བཏང་སངས་རྒྱས་ཀྱི་ཕྲིན་ལས་དང་སེམས་ཅན་གྱི་ལས། མཐུ་མཉམ་པ་ཡིན། སྟོབས་མཉམ་པ་ཡིན། ད་དེ་གཞུང་མང་པོའི་ནང་ལ་གསུང་གི་ཡོད་རེད། སེམས་ཅན་གྱི་ལས་ཀྱིས་སངས་རྒྱས་ཀྱི་ཕྲིན་ལས་འགོག་མི་ནུས་པ་དང་། སངས་རྒྱས་ཀྱི་ཕྲིན་ལས་ཀྱིས་སེམས་ཀྱི་ལས་འགོག་མི་ནུས་པ། བྱས་ནས་ཁོ་གཉིས་ད་མཐུ་ཆེ་ཆུང་གཅིག་པ་ཡིན་པ་རེད་ཟེར་བ་རེད། ཡིན་ན་ཡང་། ལས་དབང་བསྒྱུར་བ་ལ་ཡང་སངས་རྒྱས་ཐབས་ལ་མཁས་པ་ཡིན་ཙང་། ད་དེ་བསྒྱུར་ཐབས་དེ་ཡོང་གི་ཡོད་རེད་པ། མཐུ་ཆེ་བ། གཅེས་པར་འཛིན་པ་ཞེས་པ་དེ་རང་ལས་གཞན་གཅེས་པར་འཛིན་པ། བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ། སྙིང་རྗེའི་འབྲས་བུའི་གནས་སྐབས་སུ་གལ་ཆེ་བ་བསྟན་པ་ནང་བཞིན་སངས་རྒྱས་ཀྱི་ཐུགས་རྒྱུད་ལ་དམིགས་པ་མེད་པའི་བརྩེ་བ་ཆེན་པོ་ལྡན་པ་ཡིན་ཙང་། ཡང་མིན་ན་ཚད་མེད་པའི་ཐུགས་རྗེ་ཆེན་པོ་ལྡན་པ་ཡིན་ཙང་གཅེས་པར་འཛིན་པ་སྟེ། ཚུལ་ཆེན་ཞེས་པ་གསང་སྔགས་ཀྱི་ལམ། གཞན་གྱི་དྲིང་མི་འཇོག་ཞེས་པ་གསང་སྔགས་ཀྱི་ལམ་སྟོན་པ་ལ་རང་དབང་གིས་སྟོན་པ་མ་གཏོགས། གནས་ཚུལ་གཞན་ལ་རག་མ་ལས་པའམ་ལྟོས་མི་དགོས་པ། ཚུལ་ཆེན་གཞན་གྱི་དྲིང་མི་འཇོག་ཚིག་རྗེ་ཚིག་བདག་སྨྲ་མཁས་པ། འོ་དོ་ཟེར་ནས་ད་ལྟ་གོང་དུ་ཞུས་པའི་ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་རྗེ་ཚོགས་བདག་དབང་དང་ལྡན། མཐུ་ཆེན་གཅེས་པར་འཛིན་པ་སྟེ་ཚུལ་ཆེན་གཞན་གྱི་དྲིང་མི་འཇོག་ཞེས་པ་དེ། སྐུ་ཡི་ཡོན་ཏན་ཕུན་སུམ་ཚོགས་པ་ལྡན་པའི་སྒོ་ནས་བསྟོད་པ་དེ་རེད། དེ་བཞིན་གཤེགས་པ་སྤྲུལ་སྐུ་མཛད་པ་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེས་ཉན་ཐོས་ཀྱི་ཚོགས་དང་རང་རྒྱལ་གྱི་ཚོགས་དང་བྱང་ཆུབ་སེམས་དཔའི་ཚོགས་དང་གསང་སྔགས་ཆེད་དུ་བྱ་བའི་གདུལ་བྱ་ག་པར་བཞུགས་པ་ཡིན་ན་ཡང་འགྲིག་པ་ཅིག་དབང་ཕྱུག་བརྒྱད་དང་ལྡན་པའི་སྒོ་ནས། གསང་སྔགས་ཀྱི་ཚུལ་ཆེན་པོ་བསྟན་པ་ལ་གཞན་དྲིང་མི་འཇོག་པ་དེ་བྱས། ད་དེའི་རྗེས་ཀྱི་ཚིག་རྗེ་ཚིག་བདག་སྨྲ་མཁས་པ། ཚིག་ལ་དབང་ཚིག་བདག་ཡིན། ཚིག་བདེན་པ་བདེན་པར་སྨྲ། བདེན་པ་བཞི་ནི་སྟོན་པ་པོ་ཞེས་ཡ་གི་ཚིགས་བཅད་གཅིག་པོ་དེ་གསུང་གི་ཡོན་ཏན་ཕུན་སུམ་ཚོགས་པའི་སྒོ་ནས་བསྟོད་པ་དེ་རེད། གསུང་གི་ཡོན་ཏན་ལ་ཡ། སོ་སོ་ཡང་དག་པར་རིག་པ་བཞི། ང་ཚོ་ཐེག་ཆེན་གྱི་ག་རེ་ཟ་ཕ་རོལ་ཕྱིན་པའི་ཐེག་པའི་བཤད་སྟངས་བྱས་པ་ཡིན་ན། དོན་དང་ཆོས་དང་ངེས་ཚིག་དང་སྤོབས་པ་སོ་སོ་ཡང་དག་པར་རིག་པ། ད་སོ་སོ་ཡང་དག་པར་རིག་པ་བཞི་མངའ་བརྙེས་པ་ཡིན་ཙང་། དོན་སོ་སོ་ཡང་དག་པར་རིག་པ་ལ་མངའ་བརྙེས་པ་ཡིན་ཙང་། ཚིག་གི་རྗེ་བོར་གྱུར་པ་ཚིག་རྗེ། ཆོས་སོ་སོ་ཡང་དག་པར་རིག་པ་ལ་མངའ་བརྙེས་པ་ཡིན་ཙང་ཚིག་གི་བདག་པོར་གྱུར་པ། ངེས་ཚིག་སོ་སོ་ཡང་དག་པར་རིག་པ་ལ་མངའ་བརྙེས་པ་ཡིན་ཙང་སྨྲ་མཁས་པ། སྤོབས་པ་སོ་སོ་ཡང་དག་པར་རིག་པ་ལ་དབང་ཡིན་ཙང་ཚིག་ལ་དབང་བ། ཚིག་རྗེ་ཚིག་བདག་སྨྲ་མཁས་པ་ཚིག་ལ་དབང་བ་ཟེར་དེ་བཞི་པོ་དེ་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ། ག་རེ་ཞུ་བར་གསུང་གི་ཡོན་ཏན་ཁྱད་པར་དང་ལྡན་ཚུལ་དེ། ཚིག་རྣམས་ཀྱི་རྗེ་བོར་གྱུར་པ། ཚིག་གི་བདག་པོར་གྱུར་པ། སྨྲ་མཁས་པ། སྤོབས་པ་དང་ལྡན་པའི་སྒོ་ནས་ཚིག་ལ་དབང་བ་བྱེད་དེ། ད་ཚིག་མཐའ་ཡས་ཤེས་པ་དེ། སྐད་ཡིག་མི་འདྲ་བ་སྣ་ཚོགས་གདུལ་བྱ་སོ་སོའི་རང་རང་གི་སྐད་དུ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་གསུངས་པ་ནང་བཞིན་སོ་སོ་རང་རང་གི་དེ་གསུངས་པ་ཡིན་ཙང་འོ་འདུག་སེ་བྱས། ངག་གི་དབང་ཕྱུག་ཟེར་ཡ་དེ་རེད་བ། འཇིག་རྟེན་ཀུན་གྱི་སེམས་ཐམས་ཅད་དུས་གཅིག་ཏུ་འདུས་ཤིང་། ད་རེ་རེ་དང་སྐུ་དང་གསུང་གི་རྣམས་གསུངས་པ་ནང་བཞིན། གང་གཱའི་ད་ཚིག་གཅིག་ལ་གསུངས་པ་ཡིན་ན་ཡང་དེ་སུ་དུ་ལ་གོ་བ་དེ་ཚིག་མཐའ་ཡས་ཟེར་བ་རེད། ཚིག་བདེན་པ་དང་ད་ཞེས་པ་དང་བདེན་པར་སྨྲ་ཟེར་ཡ་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཚིག་བདེན་པ་ཞེས་པ་དེ་སངས་རྒྱས་གང་གསུངས་པའི་ཚིག་དེ་བདེན་པ་ཡིན་ཙང་། གདུལ་བྱའི་རྒྱུད་ལ་ལོག་རྟོག་དང་ཐེ་ཚོམ་སྐྱེ་བའི་སྐབས་མེད་པ་རེད། སངས་རྒྱས་ཀྱི་གསུང་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་ཡང་ལོག་པར་རྟོག་པ་སྐྱེ་ཡ་དང་གདུལ་བྱའི་རྒྱུད་ལ་ཐེ་ཚོམ་སྐྱེ་ཡ་སྐབས་མེད་པ་དེ་ཡིན་ཙང་ཚིག་བདེན་པ་དང་། བདེན་པར་སྨྲ་ཟེར་ཡ་དེ་གོང་དུ་བཤད་པའི་རྫུན་མི་གསུང་ཟེར། འོ་དེ་རེད། བཅོམ་ལྡན་ཐུབ་པ་རྫུན་མི་གསུང་ཟེར་ཡ་དེ་དེ་ཡིན་པ་རེད། བདེན་པ་བཞི་ནི་སྟོན་པ་པོ། བདེན་པ་བཞི་ནི་སྟོན་པ་པོ་ཞེས་པ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ། ཆོས་ཉི་ཚེ་བ་ཙམ་མ་ཡིན་པ། ལམ་གྱི་རིམ་པ་ཡོངས་སུ་རྫོགས་པ་གསུང་གི་ཡོད་རེད། ཆོས་ཚིགས་བཅད་གཅིག་གསུངས་པ་ཡིན་ན་ཡང་དེ་ནང་ལ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཅིག་འདུས་པ་ཞིག་གསུང་གི་ཡོད་རེད། ཀུན་ནས་ཉོན་མོངས་པའི་ཕྱོགས་དང་རྣམ་བྱང་ཕྱོགས་ཀྱི་ཆོས་དེ་བཤད་དེ་ཐམས་ཅད་གསུངས་པ། དེ་ཕྱིར་ཚད་ཡིན་ཡང་ན་སྐྱོབ། རྣམ་འགྲེལ་འདོན་ཡ་ཡོད་ན་ཚོས་ཤེས་ཀྱི་རེད། བདེན་པ་བཞི་ནི་སྟོན་མཛད་པའོ། སངས་རྒྱས་དེ་ཚད་མ་ཡིན་པ་དང་སྐྱོབ་པ་ཡིན་པའི་སྒྲུབ་བྱེད་ལ་ཡ། བདེན་པ་བཞིའི་དོན་སྟོན་པ་ཡིན་ཙང་བདེན་པ་བཞི་ནི་སྟོན་པ་པོ། བདེན་པ་བཞི་ནི་སྟོན་པ་པོ་ཞེས་པ་བདེན་པ་བཞི་ཆ་ཚང་བ་སྟོན་པ་དེས་ག་རེ་མཚོན་པ་ཟེར་ན་ཆོས་ཉི་ཚེ་བ་ཙམ་མ་ཡིན་པ། རྣམ་བྱང་གི་ཕྱོགས་དང་ཀུན་ནས་ཉོན་མོངས་པའི་ཕྱོགས། ཀུན་འབྱུང་འཁོར་བའི་འཇུག་རིམ་དང་། རྣམ་བྱང་ཐར་པའི་རྣམ་གཞག་གཉིས་ཆ་ལ་ཚང་བར་སྟོན་པ་དེ་རེད། ད་དེའི་རྗེས་ལ་ཡ། ཐེག་པ་གསུམ་གྱི་དོན་མཛད་པ། ཐེག་པ་གསུམ་ཀའི་རིགས་ཅན་རྣམས་དོན་མཛད་པ་ཟེར་ཡ་དེ་རེད། ཕྱིར་མི་ལྡོག་པ་ཕྱིར་མི་འོང་། ཞེས་པ་དེ་ཉན་ཐོས་ཀྱི་ལམ་ལ་ཞུགས་པ། ཉན་ཐོས། གཞུང་འགྲེལ་བརྒྱད་ལ་སོགས་པ་བརྩོན་ན་བརྩི་བའི་སྐབས་ལ་ཡ། ཕྱིར་འོང་དང་ཕྱིར་མི་འོང་དང་། ལན་བདུན་པ་བ་སང་རྒྱུན་ཞུགས་ལ་སོགས་པ་དེ་ཚོ་བརྩི་ཡ་ཡོད་རེད་པ། དགེ་འདུན་25ཡིན་ན་ཧ་གོ་གི་རེད། ད། མགྲིན་པ་རང་རྒྱལ་བསེ་རུའི་ཚུལ་ཟེར་ཡ་དེ། རང་རྒྱལ་གྱི་རིགས་ཅན། བསེ་རུའི་ཚུལ་ཞེས་པ་དེ་རང་རྒྱལ་གཅིག་པུ་བ། ད་སྤྱིར་བཏང་ནས་རང་རྒྱལ་ཟེར་ཡ་དེ། སངས་རྒྱས་མ་བྱོན་པའི་ས་ཆ་ལ་མ་གཏོགས་སངས་རྒྱས་བསྟན་པ་མེད་ས་ལ་མ་གཏོགས་ཡོང་གི་ཡོད་མ་རེད། ངེས་འབྱུང་སྣ་ཚོགས་ལས་བྱུང་བ། ངེས་འབྱུང་སྣ་ཚོགས་ལས་བྱུང་བ་ཟེར་ཡ་དེ། ཐེག་པ་མི་འདྲ་བ་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་རྒྱུ་གཅིག་པོ། ངེས་འབྱུང་སྣ་ཚོགས་ལས་བྱུང་བ་ཞེས་པ་དེ། ཐེག་པ་གསུམ་ཆར་ལ་མཚོན་དགོས་པ་རེད་པ། འཁོར་བའི་སྡུག་བསྔལ་ཙམ་ལ་ཡིད་འབྱུང་བ་དེ་ཉན་ཐོས་ཀྱི་ཐེག་པ། འཁོར་བའི་སྡུག་བསྔལ་ལ་ཡིད་འབྱུང་བ་དང་ཆབས་ཅིག་ཏུ། ཚོགས་ཕྲན་བུ་བསགས་ནས་འགྲོ་ཡག་གི། མཐར། ཟད་མི་ཤེས་པའི་ཡེ་ཤེས་རྙེད་པའི་སྐབས་ལ་ཡང་། གཞན་གྱིས་བསྐུལ་བའམ་གཞན་གྱིས་ཆོས་བསྟན་པ་ལ་ལྟོས་མི་དགོས་པ། ཟབ་མོ་རྟེན་འབྱུང་རིགས་པའི་རང་བྱུང་རང་སངས་རྒྱས་ཤིང་བསྟན་པ་མེད་པའི་ཚུལ་ཐོབ་པ་དེ་ལྟ་བུ་ལ་རང་རྒྱལ། འབྱུང་བ་ཆེན་པོ་རྒྱུ་གཅིག་པོ། ངེས་འབྱུང་སྣ་ཚོགས་ལས་བྱུང་བ་ཐམས་ཅད་ཀྱི་འབྱུང་ཁུངས་འམ་གཞི་གཅིག་པོ་དེ་རྒྱུ་གཅིག་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ས་བོན། ཡང་མིན་ན་ཐེག་པ་ཆེན་པོའི་རིགས། ཐེག་པ་ཆེན་པོའི་རིགས་ཅན་མ་གྱུར་ད། ཐེག་པ་སོ་སོའི་རིགས། རྗེས་འཇུག་གི་རིགས་དང་། རང་བཞིན་གནས་རིགས། འོ་དེ་ལ་ཡང་གསུང་དགོས་རེད། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ་ཐོབ། བདེ་བ་རྒྱས་པའི་འཇིགས་མེད་ཐོབ། སྲིད་པར་སྤྱོད་པ་སྙོམས་པ་མེད། གདུལ་བྱ་རྣམས་ལ་དེ་མཚུངས་ཀྱི་སྐུ་བསྟན་ནས། དགེ་སློང་གིས་འདུལ་བར་འོས་པ་རྣམས་ལ་དགེ་སློང་གི་ཚུལ། དགྲ་བཅོམ་པས་འདུལ་བར་འོས་པ་རྣམས་ལ་ཡང་དགྲ་བཅོམ་པའི་ཚུལ། ཟག་པ་ཟད་པ་རང་རྒྱལ་གྱིས་འདུལ་བ་རྣམས་ལ་འདུལ་བ་རང་རྒྱལ་གྱི་ཚུལ། འདོད་ཆགས་བྲལ་བའི་དབང་པོ་ཐུལ། འདོད་ཆགས་དང་བྲལ་བའི་དབང་པོ་དུལ་ཞིང་བྱེད་པ། འདོད་པ་ཆུང་བ་དང་ཆོག་ཤེས་པ། བདེ་བ་འཇིགས་པའི་འཇིགས་མེད་ཐོབ། དེ་ལྟ་བུའི་ལམ་ལ་བརྟེན་ནས། གནས་སྐབས་མཐར་ཐུག་གི་བདེ་བ་རྙེད་པ་ཡིན་ཙང་། འཁོར་བའི་འཇིགས་པ་ལས་བྲལ་བའི་འཇིགས་པ་ཐོབ་པ། བསིལ་བར་གྱུར་པ། ཉོན་མོངས་པའི་ཚ་གདུང་ལས་བསིལ་བར་གྱུར་པ། རྣམ་རྟོག་གི་དྲི་མས་རྙོག་པ་མེད་པ། ཨ་དུ་ཟིན་པ་རེད། དེའི་རིགས་ཅན་གསུམ་གྱི་དོན་མཛད་ཚུལ་དེ་འོ་དེ་ཆ་ལྡན་པ་རེད། ད་དེའི་རྗེས་ལ་སྐུ་བཞིའི་སྒོ་ནས་བསྟོད་པ་དེ་རེད། སྐུ་བཞིའི་སྒོ་ནས་བསྟོད་ཚུལ་དེ་ལ་ཡང་། སྐུ་སོ་སོའི་ཡོན་ཏན་གྱི་སྐུ་བཞིའི་ཡོན་ཏན་གྱི་སྒོ་ནས་བསྟོད་པ་དང་། སྐུ་བཞི་མྱུར་དུ་འགྲུབ་བྱེད་སྔགས་ལམ་གྱི་སྒོ་ནས་བསྟོད་པ། ད་གཉིས་བྱས་ནས་བསྡུ་ཟིན་པ་རེད། ད་དང་པོ་ལ་ཡང་སྤྲུལ་སྐུ། ལོངས་སྐུ། ཆོས་སྐུ། ཡེ་ཤེས། ད་ཡེ་ཤེས་ཀྱི་སྐུ་ཟེར་ཡ་དེ། དུས་འཁོར་གྱི་ལུགས་ཀྱི་སྐུ་བཞག་སྟངས་དེ་དེ་འདྲ་རེད། བདེ་གཤེགས་འཇིག་རྟེན་རིག་པ་དང་ནི་རྐང་པར་ལྡན། རིག་པ་དང་ནི་ཞབས་སུ་ལྡན། རིག་པ་དང་རྐང་པར་ལྡན་པ། བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ། ད་དེ་དོན་དག་དེ་རེད། དེ་ང་ནོར་གྱི་ཆ་ཤས་བཤད་བསྡད་ཡ་དེ་རེད་པ། དེ་དང་རིག་པ་དང་ནི་རྐང་པར་ལྡན་ཞེས་པ་དེ། འགྲེལ་པ་རྒྱབ་དུས་སྐབས་ལ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས། དང་པོ། ཡང་དག་པའི་ལྟ་བ་དེ་རིག་པའི་ལམ་དེ་རེད། ད་རྐང་པར་ལྡན་ཟེར་ཡ་དེ་ལྷག་མ་བདུན་པོ་དེ་རེད། ཡང་དག་པའི་ལྟ་བ་དེ་གང་ལ་བརྟེན་ནས་སྒྲུབ་དགོས་རེད་ཅེ་ན། ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་ཚོར་བ་དང་ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་དེ་ཞབས་དང་མཚུངས་པ། རིག་པ་དང་ནི་རྐང་པར་ལྡན། བདག་གིར་མི་འཛིན་ངར་མི་འཛིན། འཁོར་བའི་རྩ་བ། ངར་འཛིན་དང་ང་ཡིར་འཛིན་པ། ང་ལ་ཞེན་པའི་ངར་འཛིན་དང་། ཕུང་པོ་ལ་ཞེན་པའི་ངར་འཛིན། ང་དང་ང་ཡི་བ་དག་ཐམས་ཅད་གཅིག་པ་རེད་བ། འཇིག་ཚོགས་ཀྱི་ལྟ་བའི་དུས་ཚོད་བྱེད། བདེན་པ་གཉིས་ཀྱི་ཚུལ་ལ་གནས། འདིའི་བདེན་པ་གཉིས་ཞེས་ཡ་དེ། ཐུན་མོང་བའི་ལམ་དང་ཐུན་མོང་མ་ཡིན་པའི་ལམ། ཀུན་རྫོབ་དང་དོན་དམ་ལ་མ་སྦྱར་བ་བྱས་ནས། ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ལམ་ལ་སྦྱར་བ་དེ་མང་བ་ཞིག་ཡོང་གི་འདུག་བདེན་པ་གཉིས་ཀྱི་ཚུལ་ལ་གནས། ཚུལ་བཞི་པ་ལམ་བྱས་དེ་ལ་གནས་པ་བྱས། འཁོར་བའི་ཕ་རོལ་མཐར་སོན་པ། ད་ང་ཚོ་ནམ་རྒྱུན་ཚིག་ལྷུག་བྱས་ནས་འདོན་དུས་སྐབས་ལ། སྲིད་པ་ལས་གྲོལ་བ་ཆུ་བོ་ལས་བརྒལ་བ་ཟེར་ཡ་དེ། འཁོར་བའི་ཕ་རོལ་མཐར་སོན་པ་ཟེར་ཡ་དེ་ཡིས། སྲིད་པ་ལས་གྲོལ་བ་དང་ཆུ་བོ་ལས་བརྒལ་བ་ཟེར་ཡ་དེ། བྱ་བ་བྱས་པ་སྐམ་སར་གནས། དགྲ་བཅོམ་པ་བྱ་བ་བྱས་པ། སྐམ་སར་གནས་ཞེས་པ་ཐར་པའི་ས་ལ་གནས་པ། ད་དེ་ཡིས། སྤྲུལ་སྐུའི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དེ་ཕལ་ཆེར་དེ་ཙམ་ཞིག་ན་འགྲིག་གི་མི་འདྲ། ད་ལོངས་སྐུའི་ཚུལ་ལ་བསྟོད་པ་དེ། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆས་རྣམ་འཇོམས་པ། དམ་ཆོས་ཆོས་ཀྱི་གསལ་བར་ལྡན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྗེ། ལེགས་པའི་ལམ་སྟོན་པ་པོ། འོ་དེའི་བར་དུ་ལོངས་སྐུ་ལ་སྦྱར་ནས་བཤད་ཀྱི་ཡོད་རེད། ཤེས་པ་འབའ་ཞིག་ངེས་གསལ་བ། ཞེས་པ་དེ་བེང་ཆུ་རགས་པ་ཟད་པའི་ད་དེ་དུས་འཁོར་གྱི་ཐ་སྙད་ཅིག་རེད། བེང་ཆུ་རགས་པ་ཟད་པ་ཡིན་ཙང་ཤེས་པ་འབའ་ཞིག་གི་གནས་དང་སྐུ་དང་གཞལ་ཡས་ཁང་དང་ཐམས་ཅད་སངས་རྒྱས་དང་སངས་རྒྱས་མ་ཡིན་པ་མི་མཉམ་མེད་པའི་གྲོལ་ཤེས་པ་ཟེར་གྱི་ཡོད་རེད་པ། བྱས་ཙང་། རྟེན་གཞལ་ཡས་ཁང་དང་བརྟེན་པ་ལྷར་བཅས་པ་ཐམས་ཅད་ཡེ་ཤེས་ཀྱི་རང་བཞིན་འབའ་ཞིག་མ་གཏོགས་བེམ་པོའི་ཆོས་གང་ཡང་མེད་པ་ཤེས་པ་འགའ་ཞིག་ཤེས་པ་འབའ་ཞིག་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ངེས་པར་གསལ་བ། ཤེས་རབ་མཚོན་ཆའི་གནས་ལུགས་རྟོགས་པའི་ཤེས་རབ་ཀྱི་མཚོན་ཆས་བདུད་བཞི་བཅོམ་པ། ཤེས་རབ་མཚོན་ཆས་རྣམ་འཇོམས་པ། དམ་ཆོས་ཆོས་ཀྱི་གསལ་བར་ལྡན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྗེ། ལེགས་པའི་ལམ་སྟོན་པ་པོ། ད་འདི་ ལོངས་སྐུའི་འཁོར་ལ་ཡ། དམ་ཆོས་ཆོས་རྗེ་གསལ་བར་བསྟན་པ་དང་འཛིན་སྣང་བར་བྱེད་པའི་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ་པོ། ལེགས་པའི་ལམ་ནི་སྟོན་པ་པོ་ཟེར་ཡ་དེས། འཁོར་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ་དང་། ཆོས་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་པ་ལ་སོགས་པ་དེ་ཚོའི་སྐོར་དེ་བཤད་ཀྱི་ཡོད་རེད། ད་དེའི་རྗེས་ཀྱི་དོན་གྲུབ་བསམ་པ་འགྲུབ་པ་དེ་ཀུན་ཐུབ་པ་ཐམས་ཅད་པ། རྣམ་པར་མི་རྟོག་དབྱིངས་མི་ཟད། ཆོས་དབྱིངས་དམ་པ་ཟད་མི་ཤེས། ཞེས་པ་དེ་ཆོས་སྐུ་ལ་སྦྱར་ཡ་རེད། དོན་གྲུབ་བསམ་པ་འགྲུབ་པ་དེ་ཞེས་ཡ་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐོག་མ་ནས་དོན་དུ་གཉེར་ཡ་དང་། ཐོག་མ་ནས་བསམ་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ས་ཡི་ཡེ་ཤེས་ཀྱི་སྐུ་དེ་རེད་བ། བྱས་ཙང་དེ་འདྲ་བའི་སློབ་པའི་ལམ་གྱི་གནས་སྐབས་སུ། བསྒྲུབ་བྱར་གྱུར་པའི་དོན་དང་བསམ་པའི་དམིགས་ཡུལ་གྲུབ་པ་དེ་ག་རེ་རེད་ཟེར་ན། ཆོས་ཀྱི་སྐུ་དེ་རེད། དོན་གྲུབ་བསམ་པ་འགྲུབ་པ་དེ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། འཁོར་བར་འཆིང་བྱེད་ཀྱི་ཀུན་རྟོག་གི་སྤྲོས་པ་ཐམས་ཅད་སྤངས། རྣམ་པར་མི་རྟོག་པ། ཀུན་རྟོག་གི་སྤྲོས་པ་ཐམས་ཅད་ཟད་པ་ཡིན་ཙང་རྣམ་པར་མི་རྟོག། དབྱིངས་མི་ཟད་ཞེས་པ། ཆོས་ཀྱི་སྐུ་ཡི་དབྱིངས་དེ། མཐའ་མེད་པའམ་ཟད་པ་མེད་པ། ཆོས་དབྱིངས་དམ་པ་ཟད་མི་ཤེས། རྣམ་པར་མི་རྟོག་དབྱིངས་མི་ཟད་ཞེས་པ་དེ། ཡུལ་ཅན་ཡེ་ཤེས་དང་། ཆོས་དབྱིངས་དམ་པ་ཟད་མི་ཤེས་ཞེས་པ་དེ། ཡུལ་སྟོང་པ་ཉིད། འོ་དེ་ལ་སྦྱར་ནས་ད་མདོར་བསྡུས་ཤིག་ཞུས་པ་ཡིན་ན། དུ་ཟིན་པ་རེད། ད་དེ་ནས་ལོངས་སྐུ་དེ་གསུངས་ཟིན་པ་བྱས། སྤྲུལ་སྐུ་གསུངས་ཟིན་པ་བྱས། ཆོས་སྐུ་གསུངས་ཟིན་པ་བྱས། ད་ཡེ་ཤེས་ཀྱི་སྐུ་དེ་རེད། ཡེ་ཤེས་ལྷན་ཅིག་སྐྱེས་པའི་སྐུ་དེ། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡུལ་མི་ཤེས། ཚོགས་གཉིས་ཚོགས་ནི་བསགས་པ་པོ། འོ་དེ། ཚོགས་གཉིས་ཚོགས་ནི་བསགས་པ་པོ་ཟེར་བ་དུ་བྱས། ཡེ་ཤེས་ཀྱི་སྐུ་ལྷན་ཅིག་སྐྱེས་པ་དེ་ག་འདྲ་ཅིག་ཡར་ཟེར་ན། བསོད་ནམས་ཀྱི་ཚོགས་ལས་བྱུང་བ། བསོད་ནམས་དང་ལྡན་པ་དང་བསོད་ནམས་ཀྱི་ཚོགས་ལས་བྱུང་བ། དེ་འདྲ་བའི་ཡེ་ཤེས་དེ། ཡེ་ཤེས་འབྱུང་གནས་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་འབྱུང་གནས་སུ་གྱུར་པ། ཐ་སྙད་དུ་ཡེ་ཤེས་ལྡན་པ་ཡོད་པ་དང་རང་བཞིན་དུ་མེད་པ། ཡེ་ཤེས་ལྡན་པ་དེ་ཐ་སྙད་དུ་ཡོད་པ་དང་རང་བཞིན་གྱིས་མེད་པ། ཕྱིན་པ། ཚོགས་གཉིས་ཚོགས་ནི་བསགས་པ་པོ། ཚོགས་གཉིས་ཚོགས་ནི་བསགས་པ་པོ་སོགས་གྲངས་མེད་གསུམ་གྱིས། རིང་ལ་ཡ། བླ་མ་མཉེས་པར་བྱས་ནས། གང་སྣང་ལྷར་འཆར་བའི། ལུས་ལ་གནད་དུ་བསྣུན་པའི། རྫོགས་རིམ་སྦྱོར་བ་ཡན་ལག་དྲུག་གི་ལམ་ལ་བརྟེན་ནས། ཚོགས་གཉིས་མྱུར་དུ་བསགས་པ་པོ་དེ། ག་རེ་བྱས་ན། ཡེ་ཤེས་ལྷན་ཅིག་སྐྱེས་པའི་སྐུ་དེ། སྐུ་དེའི་སྣང་བ་ལ་བརྟེན་ནས། ཨ་ནི་བྱང་ཆུབ་ཟད་པར་འགྲུབ་པ་ཡིན་ཙང་། ལུས་ལ་གནད་དུ་བསྣུན་པའི་བྱ་བ་དེ་འགྲུབ་པ་ཡིན་ཙང་ཚོགས་གཉིས་ཚོགས་ནི་བསགས་པ་པོ། དུ་བྱས། ད་སྐུ་བཞི་མྱུར་དུ་སྒྲུབ་བྱེད་ཀྱི་སྔགས་ལམ་གྱི་ཁྱད་པར་ལ་བརྟེན་ནས་བསྔགས་པ་དེ། རྟག་པ་ཀུན་བྱེད་རྣལ་འབྱོར་ཅན། རྟག་པ་ཀུན་བྱེད་ཞེས་པ་དེ། རྣམ་སྣང་གི་མཚན་གྱི་རྣམ་གྲངས་གཅིག་རེད། རྟག་པའི་རྡོ་རྗེ་ཞུ་བ་རེད། རྟག་པ་ཀུན་བྱེད་ཞུ་བ་རེད། རྣམ་སྣང་གི་རྣལ་འབྱོར་ཅན་ཟེར་དུས་སྒང་ལ་དེ་ཡི་རྣལ་འབྱོར་ཁྱད་པར་ཅན། བསྐྱེད་རིམ་དང་རྫོགས་རིམ་ལ་གནས་པ། ད་དེའི་རྫོགས་རིམ་གྱི་རིམ་པ་ཅིག་ཏུ་མར་གསུང་དགོས་རེད། བསམ་གཏན། བསམ་རྒྱ། བསམ་རྒྱ་ཞེས་པ་སོར་སྡུད། བསམ་གཏན་ཞེས་པ་བསམ་གཏན། བློ་ལྡན་ཞེས་པ་སྲོག་རྩོལ། བདག་ཞེས་པ་འཛིན་པ། དེའི་ནང་ལ་རྗེས་དྲན་དང་ཏིང་ངེ་འཛིན་ད་དེ་ཚོ་རྣམས་ཚུད་པ་རེད། བསམ་གཏན་བསམ་རྒྱ་བློ་ལྡན་བདག་དེ་ནང་ད་རིམ་པ་དྲུག་སོ་སོ་སོ་རང་རིག་རྣལ་འབྱོར་པས་སོ་སོ་རང་གིས་རིག་པར་བྱ་བ་ཡིན་པ། གཞན་གྱི་རྣམ་རྟོག་གིས་མི་གཡོ་བ། མཆོག་གི་དང་པོའི་སྐུ་གསུང་ཆགས། མི་གཡོ་བ་བྱས། དེ་ཡན་ཆད་ཀྱི་ལམ་གྱི་སྒོ་ནས་བསྡུས་པ་བྱས། ད་མཆོག་གི་དང་པོ་སྐུ་གསུང་ཆགས་ཟེར་དེ་མན་ཆད་ཀྱི་སྐུ་དང་ཡེ་ཤེས་རྣམ་གྲངས་གཉིས་ཀྱི་སྒོ་ནས་བསྡུས་པ་དེ་རེད། སྐུ་གསུམ། སྐུ་གཉིས། སྐུ་ལྔ། ཡོན་ཏན། རྒྱལ་བ་རིགས་ལྔ་ལ་སོགས་པ། ཇི་ལྟར་དེ་ནས་མར་རེ་རེ་བྱས་ནས་མར་གསུངས་འདུག་ག། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། སྐུ་ཡི་ཆ་ནས་བྱས་ན་སྐུ་ལྔ་ཡི་བདག་ཉིད་ཅན་ཡིན་པ། ཁྱབ་བདག་ཡེ་ཤེས་ལྔ་ཡི་བདག། ཡེ་ཤེས་ཀྱི་དབང་ནས་བྱས་ན་ཡེ་ཤེས་ལྔ་ཡི་བདག་ཉིད་ཅན་ཡིན་པ། སངས་རྒྱས་ལྔ་བདག། རྒྱལ་བ་རིགས་ལྔ། སྤྱན་ལྔ་ཆགས་པ་མེད་པར་བྱམས། དེ་འདྲ་བའི་རིགས་ལྔ་གི་རྒྱལ་བ་ལ་ཡང་མངོན་ཤེས་ཀྱི་སྤྱན་ལྔ། ཤ་ཡི་མིག་དང་། ལྷ་ཡི་མིག་དང་། ཡེ་ཤེས་ཀྱི་མིག་དང་། ཆོས་ཀྱི་མིག། སངས་རྒྱས་ཀྱི་མིག་ནི་སོགས་པ། སྤྱན་ལྔ་ཆགས་པ་མེད་པར་བྱམས་པ། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག། ཤེས་པས་སེམས་བྱུང་སྐྱེ་གནས་དེ། ཆོས་ལས་འབྱུང་བ་གཟིགས་པར་འཚལ། སངས་རྒྱས་ཐམས་ཅད་སྐྱེད་པ་པོ། ཞེས་པ་དེ་མངལ་འགྲོ་བའི་རྟེན་ཡིན། མངལ་གྱི་ཁམས་དྲུག་ལྡན་གྱི་རྟེན་དེ་བྱས། སངས་རྒྱས་སྲས་པོ་ཞེས་པ་དེ། རྒྱལ་བའི་སྲས་ཀྱི་ཚུལ་བཟུང་བ། ཡང་མིན་ན། སངས་རྒྱས་ཐམས་ཅད་སྐྱེད་པ་པོ་ཞེས་པ་དེ། རྒྱལ་བ་མ་ལུས་སྐྱེད་པའི་ཡབ་གྱུར་ཀྱང་ཞེས་པའི་གོ་དོན་དང་གཅིག་པ་རུ་བྱས་བྱས། རྒྱལ་སྲས་ཚུལ་གྱི་ཞིང་ཁམས་རང་བྱོན་ཟེར་སངས་རྒྱས་སྲས་པོ་དམ་པའི་མཆོག། ཐུགས་བསྐྱེད་པའི་སྐབས་ནས་སངས་རྒྱས་ཐམས་ཅད་ཀྱི་སྲས་ཀྱི་ཐུ་བོའི་ཚུལ་བཟུང་ནས་འགྲོ་བའི་དོན་མཛད་ཡག་གི་ཐུགས་བསྐྱེད་མཛད་མཁན། རྒྱལ་སྲས་ཚུལ་གྱི་ཞིང་ཁམས་རང་བྱོན་ཟེར་དང་། སངས་རྒྱས་སྲས་པོ་དམ་པའི་མཆོག། ཤེས་པས་སེམས་བྱུང་སྐྱེ་གནས་ཏེ། ཤེས་པས་སེམས་བྱུང་སྐྱེ་གནས་ཏེ་ཞེས་པ་ཞིག་དང་སྐྱེ་གནས་མེད་ཞེས་པ་ཞིག་དང་། ཀློག་ཚུལ་མི་འདྲ་གཉིས་འདུག་ག། ད་མངལ་ལམ་གྲུབ་པའི་རྟེན་གྱི་སྒོ་ནས་བསྡུ་བ་དེ་སངས་རྒྱས་སེམས་སྐྱེ་བ་མེད་དེ་བྱས། སངས་རྒྱས་ཐམས་ཅད་སྐྱེད་པ་པོ་སངས་རྒྱས་སྲས་པོ་དམ་པའི་ཆོས་ཟེར་ཡ་དེ་མངལ་ལམ་གྲུབ་པའི་རྟེན་གྱི་སྒོ་ནས་བསྡུ་བ་དེ་བྱས། ཤེས་པས་སེམས་བྱུང་སྐྱེ་གནས་ཏེ། ཆོས་ལས་འབྱུང་བ་གཟིགས་པར་འཚལ་ཟེར་ཡ་དེ། འབྲས་བུ་མཐར་ཐུག་སྒོ་ནས་བསྡུ་བ་དེ་བྱས། ཆོས་ལས་འབྱུང་བ་གཟིགས་པར་འཚལ་ཞེས་པ་དེ། ཤེས་པས་སེམས་བྱུང་སྐྱེ་གནས་མེད་ཞེས་པས། དེ་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས། མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དེའི་དབང་གིས་སྲིད་པ་སླར་འབྱུང་བའི་སྲིད་པ་སྐྱེ་གནས་སྤངས་པ་དེ་སྐྱེ་གནས་མེད་པ། ཆོས་ལས་འབྱུང་བ་སྟོང་པ་ཉིད་ཀྱི་རྟོགས་པའི་བློ་ལས་འབྱུང་བ་ཡིན་ཙང་སྲིད་པ་སེལ་བར་བྱེད་པ། སྲིད་པ་སེལ་བར་བྱེད་པ། དེ་ནས་སྐྱེས་བུ་སྲ་མཁྲེགས་རྡོ་རྗེ་བདག། ཐབས་ཤེས་གཉིས་མེད་ཟུང་འཇུག་གི་གོ་འཕང་གཅིག་པུ་དེ། ཟུང་འཇུག་གོ་འཕང་གཅིག་པུ་དེ་སྲ་ཞིང་མཁྲེགས་པ་རྡོ་རྗེ་བདག་པོ་ལྟ་བུ་ཡིན་པ། སྐྱེས་མ་ཐག་ཏུ་འགྲོ་བའི་བདག། དེ་འདྲ་བའི་གོ་འཕང་ལ་བརྙེས་པ་སྟེ་གོ་འཕང་མཆོག་ཐོབ་པ་དང་། གོ་འཕང་དུ་སྐྱེས་པ་དང་དེ་མ་ཐག་ཏུ་འགྲོ་ཐམས་ཅད་ཀྱི་བདག་པོར་གྱུར་པ། ད་བསྒོམ་པའི་ལམ་རྟགས། སྦྱོར་བ་ཡན་ལག་དྲུག་རིམ་གྱིས་ཉིན་མཚན་གྱི་རྣལ་འབྱོར་ཚུལ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས། ནམ་མཁའ་ལས་རྟགས་མང་པོ་མཐོང་ཡ་ད་གསུངས་པ་རེད་པ། འོ་དེ་རེད། དེ་ཡིས་ག་རེ་མཐོང་དགོས་པ་རེད་ཟེར་ན་ནམ་མཁའ་ལས་བྱུང་རང་བྱུང་བ། ད་སྤྱིར་བཏང་དུ་བ་ལྟ་བུའི་རྟགས་ནས་ཅན་དེ་ཚོ་གསུང་གི་རེད། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བོ་ཆེ། ཡུལ་ཅན་རྣམ་པར་སྣང་བར་བྱེད། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གསལ་བྱེད་ཆེན་པོ་འོད་གསལ་བ། བྱས་ནས། མེ་ལྕེ་འབར་བ་ལྟ་བུའི་སྣང་བ་ཤེས་རབ་ཡེ་ཤེས་མེ་བོ་ཆེ། ཡུལ་ཅན་རྣམ་པར་སྣང་བར་བྱེད། སྣང་བ་དཀར་ལམ་པ་ཟླ་བའི་འོད་ལྟ་བུ། ཡེ་ཤེས་སྣང་བ་ལམ་མེ་བ། མཆེད་པ་མ་ལམ་པ། ད་འགྲོ་བའི་མར་མེ་ཡོད་སའི་སྐབས་དེ་ཡེ་ཤེས་སྒྲོན། འོ་དེ་ཚེ་གཟི་བརྗིད་ཆེན་པོ་ཡོད་ཟེར་བ། ད་དེ་ལོག་རྟོག་གི་སྣང་མཆེད་ཐོབ་གསུམ་ནས་མར་འགྲོ་ནས་འགྲིག་ཡོད་རེད། དེ་དེ་རིམ་པས་མཐོང་བའི་དོན་དེ་བྱེད་པ་རེད། སྔགས་མཆོག་མངའ་བདག་རིག་སྔགས་རྒྱལ། དེ་ལས་དངོས་པོའི་དབུས་སུ་སྔགས་ཀྱི་མཆོག་སྔགས་ཀྱི་བདག་པོ་ཨ་ཐུང་གི་གཟུགས་སུ་གྱུར་པ་དེ་རིག་སྔགས་ཐམས་ཅད་རྒྱལ་པོ་ཡིན་པ་དང་། དེ་འདྲ་བའི་གསང་སྔགས་རྒྱལ་པོ་འོད་ཟེར་ལྔ་པའི་དབུས་སུ་ལྷག་པར་གསལ་བར་སྣང་བ། ད་ལྟ་གི་གོང་དུ་ཚར་མང་པོ་ཕྱིན་སོང་། མི་ཤིགས་པའི་ཐིག་ལེ་འོད་ཀྱི་རླུང་འོད་ཟེར་ལྔ་པ་དང་གཉུག་མའི་སེམས་གཉིས་པོ་དེ་འབྲལ་མེད་དུ་ཡོད་པ་དེའི་རང་གཟུགས་དེའི་རང་མདངས་དེ་ཨ་གི་གདངས་སུ་ཡོད་པ་དང་ཁ་དོག་དེ་རྣམ་པ་ལྔ་ཡོད་པ་ཅན་དེ་འདྲ་བའི་གསང་སྔགས་རྒྱལ་པོ་དེ་དོན་ཆེན་ཆེན་པོ་ཡིན། གཙུག་ཏོར་ཆེན་པོ་རྨད་བྱུང་གཙུག་ནཱ་ག་དག་པ་སྣ་ཚོགས་སྟོན། ཟུར་དུ་བསྒོམ་པའི་སྐབས་ལ་ཡང་ལུས་གནད་ལ་ལྟ་སྟངས་ཀྱི་ཁྱད་པར་ཅིག་ཡིན་པ་རེད། ནཱ་ག་དག་པ་སྣ་ཚོགས་སྟོན། གསང་སྔགས་རྒྱལ་པོ་དོན་ཆེན་བཅས་དེའི་ཨ་ཡིག་གི་རྣམ་པར་བཅས། གཙུག་ཏོར་ཆེན་པོ་རྨད་བྱུང་གཙུག་ནཱ་ག་དག་པ་སྣ་ཚོགས་སྟོན། ཞེས་པ་དེ་ཟུར་དུ་བསྒོམ་པའི་ཚེ་ལ་ཡང་ལུས་གནད་ཀྱི་ལྟ་སྟངས། དབུ་མའི་ཡར་སྣེ་ནང་གི་ནམ་མཁའ་ལ་ཟིན་སོང་བ་དེ་རེད། ནམ་མཁའི་བདག་པོ་སྣ་ཚོགས་སྟོན། ད་ཚུལ་གང་ག་རྫོགས་རིམ་སྐད་ཆ་རེད། སྣ་ཚོགས་དེ་དུ་བ་ལ་སོགས་པའི་རྟགས་10། རྟགས་10་གི་ནང་ན་དུ་བ་བྱས། སྨིག་རྒྱུ་བྱས། མེ་ཁྱེར་བྱས། མར་མེ་འབར་བ་ལྟ་བུ་བྱས། སྤྲིན་མེད་པའི་ནམ་མཁའ་ལྟ་བུ་བྱས། ཟླ་བ་ལྟ་བུ། ཉི་མ་ལྟ་བུ། སྒྲ་གཅན་ལྟ་བུ། ད་སྒྲ་གཅན་ལྟ་བུ་ཟེར་ཡ་དེ་དུས་འཁོར་གྱི་སྐད་ཆ་རེད། བླ་མེད་གཞན་གྱི་ནང་ལ་དེ་ནང་ན་འབའ་ཟེར་ལབ་ཀྱི་རེད། ད་གློག་ལྟ་བུ་ཐིག་ལེ་དངོས་པོ་དེ། དེ་བྱས། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་ཀུན་དགའ་བའི་མིག་དང་ལྡན། སངས་རྒྱས་ཀུན་བདག་དངོས་པོ་མཆོག་རིམ་པ་དང་པོ་བསྐྱེད་རིམ་གྱི་རྣམ་གཞག་མཐར་ཕྱིན་ནས། འགྲོ་ཀུན་དགའ་བའི་མིག་དང་ལྡན། རིམ་པ་གཉིས་པ་རྒྱུ་བ་ཡན་ལག་དྲུག་པ་བསྒོམ་པ་ལ་བརྟེན་ནས། སངས་རྒྱས་ཀྱི་ཞིང་ཁམས་བྱེ་བ་ཕྲག་བརྒྱ་མཐོང་བའི་དོན་བྱེད་པའི་ཨ་ནི་འགྲོ་ཀུན་དགའ་བའི་མིག་དང་ལྡན་པ། རྒྱུ་བ་དྲུག་གི་མཐར་ཐུག་གི་གནས་བབ་དེ་རེད། འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་སྐྱེས་པ་པོ། དེ་ལ་བརྟེན་ནས་སྤྲུལ་བསྒྱུར་སྣ་ཚོགས་ཀྱི་གཟུགས་སྐྱེས་པ་ཡོད་པ། མཆོད་ཅིང་རྒྱས་པ་དྲང་སྲོང་ཆེ། མཆོད་ཅིང་རྒྱས་པ་ཟེར་ད། མཆོད་པར་བྱེད་པ་དང་རྒྱས་པར་བྱེད་པ། རིགས་གསུམ་གྱི་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་རླུང་དང་སྔགས་དབྱེར་མི་ཕྱེད་པའི་ད་རྡོ་རྗེ་བཟླས་པ། བྱ་རྒྱུ་དེ་ལ་ད་དེ་གསུང་དགོས་རེད། རིགས་གསུམ་འཆང་བ་གསང་སྔགས་འཆང་ཟེར་ཏེ། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། དམ་ཚིག་ཆེན་པོ་གསང་སྔགས་འཛིན། རླུང་སྔགས་དབྱེར་མེད་པའི་དམ་ཚིག་ཆེན་པོ་གསང་སྔགས་འཛིན་པ་དང་། གཙོ་བོ་དཀོན་མཆོག་གསུམ་འཛིན་པ་ཟེར་ཏེ། སྒྲ་ཇི་བཞིན་བཤད་པ་བྱས་ན། དཀོན་མཆོག་གསུམ་རྗེས་སུ་དྲན་པ་དང་། ངེས་དོན་གྱི་བཤད་པ་བྱས་ན། དབུ་མའི་ནང་གི་ཁམས་དཀར་དམར་དང་སེམས་གསུམ་པོ་དེ་མི་གཡོ་བར་འཛིན་པ། ད་ཐེག་པ་13་སྟོན་པ་པོ་ཟེར་ཡ་དེ་མི་འགྱུར་བའི་བདེ་བ་སྟོང་གཟུགས། ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་རྩེ་གཅིག་ཏུ་གནས་པ་ཡིན་ཙང་ཐེག་པ་13་སྟོན་པ་ཐེག་པ་གསུམ་གྱི་མཆོག་ཐེག་པ་མཆོག་གསུམ་དེ་ག་རེ་རེད་ཅེ་ན། མི་འགྱུར་བའི་བདེ་བ་བྱས། སྟོང་གཟུགས་བྱས། ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྒོ་སྟོང་ཉིད་ལ་ཇི་ལྟར་མཉམ་པར་བཞག་པ། འོ་དེ་གསུམ་པོ་དེ་སྟོན་པར་མཛད་པ་བྱས། དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། ཡན་ལག་དྲུག་འཛིན་པའི་སྒོ་ནས་སྒོ་བ་བཞི་ཡི་དམ་ཡེ་དབྱེར་མེད་བྱེད་པའི་སྐབས་ལ་ཡང་མི་འདའ་བར། འཛིན་པའི་གནས་སྐབས་སུ་དམ་ཡེ་དབྱེར་མེད་དུ་བྱེད་པའི་སྐབས་ལ་ཡང་ཞགས་པའི་སྒོ་ནས་མི་འདའ་བར་བྱེད་པ་དང་། ལྕགས་ཀྱུས་འགུགས་པ་དང་ཞགས་པས་འཆིང་བ་དེ་རྣམས་ཀྱི་ཡོད་རེད་པ། ད་དེ་དྲང་དོན་གྱི་བཤད་པ་དེ་རེད། གང་ལྟར་དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ་གསུང་ཡག་གི་དོན་དག་དེ་ག་རེ་རེད་ཟེར་ན། འབྱུང་བ་བཞིའི་རླུང་དབུ་མར་བསྡུས་ནས་སླར་མི་འགྱུར་བའི་བདེ་བ་དང་། སྟོང་གཟུགས་ཀྱི་ཚོར་བ་གཅིག་གྱུར་དུ་བརྟན་པར་བྱེད་པ་མ་གཏོགས་དེ་ལས་གཞན་དུ་མི་གཡོ་བར་བྱེད་པ་ཡིན་ཙང་། རྡོ་རྗེ་ལྕགས་ཀྱུ་ནི་རྡོ་རྗེ་ཞགས་པས་འཆིང་བ་དང་གཅིག་པ་རེད། འོ་འདུག་ཟེར་བ་རེད། རྒྱུ་རྐྱེན་གྱིས་གཞི་ལ་ལྟོས་པའི་ལེའུ་སྟེ་དྲུག་པའོ། ད་དེའི་རྗེས་ལ་ཡང་མེ་ལོང་ཡེ་ཤེས་དེ་ཡོང་གི་རེད། ད་མེ་ལོང་ཡེ་ཤེས་དེའི་འགྲེལ་པའི་ནང་ནས་296ནས་མར་རེད། མེ་ལོང་ཡེ་ཤེས་དག་པའི་དངོས། ཤེས་བྱའི་གནས་ཀུན་ས་འོག་ཅན། ཐུགས་རྗེ་རིག་བྱེད་དག་པ་ལ། དངོས་པོ་ཀུན་གྱི་ཕྱག་རྒྱ་ནི། དེ་ཉིད་བསྡུས་པའི་མེ་ཏོག་གི། ཕྲེང་བ་རིམ་པར་འབེབས་པ་གང་། ཁྱོད་ཀྱི་མེ་ལོང་སྤྱོད་པར་གསུངས་པ། སྤྱོད་པར་གསུངས་པ་འདི་དྲིན་ལ་མྱོང་བ་ནི་ཞེས་པའི་མེ་ལོང་དག་པའི་ཡེ་ཤེས་ཀྱི་ལེའུ་བཤད་པ་ལ་གཉིས། ཅེས་གནས་འགྱུར། ཇི་ལྟར་བྱ་བའི་ཚུལ་གཞུང་གི་དོན་བཤད་པ་དངོས་སུ་བསྟན་པའོ། ཡེ་ཤེས་སྤྱོད་བྱ་བའི་ཚུལ་ནི། རང་བྱ་བར་རང་བྱ་བར་བསྒོམ་ན་དང་པོ་ནས་གཟུང་བ་ནི་དབང་བསྐུར་ཇི་ལྟར་ཡན་ཆད་རྫོགས་པར་བྱས་ལ་རིམ་གྱིས་བསྒོམ་པ་རིམ་གྱིས་པར་བསྒོམ་པ་ལ་ནི་རྫོགས་པ་ནི། ངག་ནི་མི་བསྐྱོད་པ་ཡང་ནོ་དང་རླུང་མཚམས་སུ་ཞུགས་པ་ཡིད་ཀྱི་ཚུལ་དེ་རྣམས་ཞུགས་པར་བྱ། རྣམ་སྣང་ནོ་དང་སངས་རྒྱས་སྤྱན། རླུང་མཚམས་སུ་བཀོད་ཚུལ་ཐུགས་ཀར་ཡེ་ཤེས་སེམས་དཔའ་སྡུག་བསྔལ་ཀུན་གྱི་ཞལ་གཅིག་ཕྱག་གཉིས་པ། སྐུ་མདོག་ལྗང་གུ་གཡོན་དུ་དང་གཡས་རལ་གྲི་འཛིན་པ། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་ཐུགས་ཀར་འཁོར་ལོ་རྩིབས་བརྒྱད་པ། ཨོཾ་དུག་ཆེ་ད་ཡ་ཏེ་ན་མ་གནས་པའི་ལྟེ་བར་ཨ་ལྗང་གུ་གནས་པ་འོད་ཆེན་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཇི་ལྟ་བ་བཞིན་དུ་གཉིས་པ་གཞུང་གི་དོན་བཤད་པ། གཞུང་གི་དོན་བཤད་པ་དངོས་ལ་ལྔ། སྐུའི་སྒོ་ནས་བསྡུ་བ། གསུང་གི་སྒོ་ནས་བསྡུ་བ། སྐུའི་སྒོ་ནས་བསྡུ་བ། གསུང་གི་སྒོ་ནས་བསྡུ་བ། ཐུགས་ཀྱི་སྒོ་ནས་འཕྲིན་གྱི་ཡོན་ཏན་གྱི་སྒོ་ནས་བསྡུ་བ། ལྟ་བའི་སྒོ་ནས་བསྡུ་ནས་བདེ་བ་ཆེན་པོ་དང་སྟོང་པ་ཉིད་དབྱེར་མི་ཕྱེད་པའི་རྡོ་རྗེ་ཅན་རྣམས་ལ་འཇིགས་པར་བྱེད་པའི་ལྟ་བྱེད་དང་ལྟ་བ། ལྟ་བྱེད་དང་ལྟ་བ་བག་ཆགས་དང་བཅས་པ་འཇིག་པར་བྱེད་པ་ཉིད་ཀྱིས་ཁྲོ་བོའི་རྒྱལ་པོ། རྣམ་པར་བསྟན་པའི་གདོང་དྲུག་སྟེ་ཕུང་པོ་དྲུག་སྒྲིབ་བྲལ་དུ་གྱུར་པའི་རིགས་དྲུག་མཚོན་ཞིང་ཞལ་དྲུག་པོར་གླང་ཆེན་གསུམ་གསུམ་ཡོད་པའི་སྤྱན་གཡོན་མ། དྲུག་ནི་མིག་དྲུག་སྟེ་དབང་པོ་དྲུག་སྒྲིབ་བྲལ་དུ་མཚོན་སྒྲིབ་བྲལ་དུ་གྱུར་པ་མཚོན་ན་ལག་པ་དྲུག་གིས་ཀྱང་ལས་དབང་དྲུག་དང་ལས་དབང་དྲུག་གི་ལས་དབང་དྲུག་དང་ལས་དབང་དྲུག་གི་བྱ་བ་དྲུག་སྒྲིབ་བྲལ་དུ་གྱུར་པ་མཚོན་ཞིང་རྡོ་རྗེ་སྒྲས་ཁམས་དྲུག་སྒྲིབ་བྲལ་དུ་གྱུར་པའི་རིགས་དྲུག་མཚོན་པའི་སྐུ་དང་ལྡན་པ་དང་ཀེང་རུས་ནི་ལྷ་ཡེ་ཤེས་རྣམ་པར་འགྱུར་བའི་མི་སྡུག་པའི་རྣམ་པ་ཡིན་ལ། དེ་ཉིད་ཀྱང་མཆེ་བ་གཙིགས་པ་པོ་དེ་ཡི་དོན་ནི། ཁམས་བདེ་བ་ལའོ་ཞེས་པའི་བྱིངས་ལས། ཀེང་རུས་བདེ་བ་ཆེན་པོའི་ཡེ་ཤེས་ཡིན་པས་དེ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་མཆེ་བ་གཙིགས་པ། རྩ་ཉོན་དྲུག་གི་ཉོན་མོངས་པ་འཇོམས་པའོ། ཁྲོ་བོ་ཧ་ལ་ཧ་ལའི་གདོང་བརྒྱ་པའི་ཞལ་བརྒྱ་ནི་ཁམས་གསུམ། ཧ་ལ་ཧ་ལ་གདོང་བརྒྱ་པའི་ཞལ་བརྒྱ་ནི་ཁམས་གསུམ་དྲུག 32 སུ། ཁམས་36 སུ་32། ཐོད་པ་དུམ་བུ་12། སེན་མོ་20རྣམས། རྣམ་པར་དག་པའི་རིགས་བརྒྱར་དབྱེ་བ་མཚོན་པར་བྱེད་ཅིང་ཕྱི་ནང་གི་གཤིན་རྗེ་གཤེད་པོ། ཕྱི་ནང་གི་གཤིན་རྗེ་གཤེད་པོར་གྱུར་ལ་ཕྱི་ནང་གི་བགེགས་ཀྱི་ཚོགས་རྣམས་འཇོམས་པའི་བདག་གི་རྒྱལ་པོའོ། ཕྱག་མཚན་གྱི་རྡོ་རྗེ་དཔེ་མེད་པའི། ཕྱག་མཚན་རྡོ་རྗེ་དཔེ་མེད་པའི་ཤུགས་ཆེན་པོ་དང་ལྡན་པའི། དཔེ་མེད་པའི་ཤུགས་ཆེན་པོ་དང་དཔེ་མེད་པའི་ཤུགས་ཆེན་པོ་དང་ཤུགས་ཆེན་པོ་དང་ལྡན་པའི་བགེགས་ཐམས་ཅད་འཇིག་པར་བྱེད་ཅིང་ནང་དུ་ངེས་དོན་གྱི་རྡོ་རྗེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱིས་ཉོན་མོངས་པ་བག་ཆགས་དང་བཅས་པ་འཇིག་པར་བྱེད་པའོ། རྡོ་རྗེ་དྲག་པོ་ཞེས་སོགས་ལ་དྲི་མེད་འོད་དང་ཉི་མ་དཔལ་གྱི་འགྲེལ་པ་ལས་ནི། རྡོ་རྗེ་དྲག་པོ་རྡོ་རྗེ་གཉིས་ཞེས་བསྟུན་ནས་འཆད་དོ། ནི་དྲག་པོ་ཞེས་བསྟུན་ནས་འཆད་དོ། དེ་ཡང་རྡོ་རྗེ་ཞེས་ཐ་སྙད་དུ་རྫས་ཀྱི་རྡོ་རྗེ་ལ་ཞེས། དེ་ཡང་རྡོ་རྗེ་ཞེས་པ་དེ་རྫས་ཀྱི་རྡོ་རྗེ་ལ་གྲགས་པ་ཡིན་ཡང་གཉིས་པོ་ནི་དོན་དབྱེར་མེད་ཡིན་ནོ་ཞེས་དྲི་མེད་འོད་ཀྱི་ལུགས་སོ། སྒྱུ་འཕྲུལ་རྡོ་རྗེ་གསུས་པོ་ཆེ་ཞེས་སོགས་ལ་ཐུབ་པ་བྱམས་པ་དང་མིའུ་གདུང་གི་སོ་སོར་བརྒྱུད་པའི་སྒྱུ་འཕྲུལ་རྡོ་རྗེ་གསུས་པོ་ཆེ་དང་རལ་པ་དུམ་བུ། རལ་པ་ལན་བུ་གཅིག་ཏུ་བྱས་པའི་ཐོར་ཚུགས་དང་ལྡན་པའི་རལ་པ་གཅིག་གིས་བརྒྱན་པ་དང་འཁོར་བར་མྱ་ངན་མེད་པའི་མཐར་གླང་ཆེན་གྱི་ཁུ་བ་ལོན་པ་གོས་སུ་གྱོན་པའོ་ཞེས་པ་ཙམ་ལས་དྲི་མེད་འོད་དུ་མ་བྱུང་ལ། དེ་དག་གི་ངེས་དོན་དཔེ་མེད་ཚུལ། སྒྱུ་འཕྲུལ་མ་ལ་ཨི་དང་ཝཾ། སྒྱུ་འཕྲུལ་མ་ཡ་ཨི་དང་ཝཾ། རྡོ་རྗེ་ལིངྒ་གསུས་པོ་ཆེ། རྒྱས་ཤིང་ཤིན་ཏུ་རྒྱས་པའོ་ཞེས་དང་། མི་གཡོ་སྲོག་རྩོལ་གནས་པ་ལ་རལ་པ་གཅིག་པ་རུ་བཞིས་སྦྲུལ་བརྒྱན་དབང་དེ་འདྲ་གང་ཡོད་པའོ། གླང་ཆེན་ལྟེ་བ་ཁུ་ལོན་ནི། ལུས་ཀུན་ཁྱབ་ཅིང་མཉེས་པར་བྱེད་དེ་ལྡན་པས་ན་གོས་སུ་གྱོན་ཞེས་འཆད་དོ། གཉིས་པ་གསུང་གི་སྒོ་ནས་བསྡུ་བ་ནི། སྒྲ་གཅན་ཏེ་ཐུགས་རྒྱུད་བདེ་བས་གང་བ་ཧ། ཐུགས་རྒྱུད་བདེ་བས་གང་བ་ཧ་ཞེས་དགྱེས་པའི་གད་མོ་སྒྲོག་པར་མཛད་པ་དེ་བཞིན་དུ་ཧི་ཞེས་སྒྲོག་པའི་གསུང་གི་སྒྲས་གཞན་ལ་བདེ་བས་དགྱེས་པར་བྱེད་པ་ནི་དྲང་དོན་དང་ངེས་དོན་ནི་སྒྲོན་མ་རབ་ཏུ་གསལ་བ་ལས་དགྱེས་པར་བྱེད་པ། དངོས་བདེ་མྱོང་ཞེས་སོ། ཧ་ཞེས་སོགས་པའི་གད་མོ་ཆེན་པོ་སྟོང་གསུམ་གྱིས་ཁྱབ་པའི་གད་རྒྱངས་ཅན། གད་རྒྱངས་ཅན། གད་རྒྱངས་ཅན་རྡོ་རྗེ་སྟེ་སྟོང་པ་ཉིད་ཀྱི་སྟོང་པ་ཉིད་སྟོན་པའི་གད་མོ་ཆེར་ཆེར་སྒྲོག་པ་ནི་ཁམས་གསུམ་དག་ཁམས་གསུམ་དགའ་བར་བྱེད་པ། ཁམས་གསུམ་དགའ་བར་བྱེད་པ་དྲི་མེད་འོད་ཀྱི་ལུགས་དང་། སྒྲོལ་མ་ར་ས་ལའི་གད་མོ་ཆེན་མོ། བདེ་ཆེན་དེ་ཡི་གད་རྒྱངས་ཅན་ནི་ལྷུང་བའི་སྒྲ། ཧ་བརྒྱད་བརྒྱུད་པ། རྡོ་རྗེའི་གད་ཕྱིར་སྒྲོག་པ་ནི་རྒྱུན་ཆད་མེད་ཅེས་བྱ་དོ། སྣ་ཚོགས་རྡོ་རྗེ་དེ་བདེ་སྟོང་གིས་མྱོས་པ་ལས། ཧཱུྃ་དེ་ཧཱུྃ་ཞེས་སྒྲ་སྒྲོག་ཅིང་བདེ་བས་མྱོས་པའི་གད་རྒྱངས་ཧ་ཞེས་བྱ་ངེས་པར་སྒྲོག་པར་བྱེད་དོ། དེ་ལྟར་གཞུང་གོང་འོག་དཀྲོལ་ཏེ་འཆད་པ་ནི་དྲི་མེད་འོད་ཀྱི་ལོ་ཙཱ་བ་བཞིན་དུ་གསུངས་པ། ཐུགས་ཀྱི་སྒོ་ནས་བསྟོད་པ་ནི། རྡོ་རྗེ་ལས་སྐྱེས་རྡོ་རྗེ་དང་། རྡོ་རྗེ་མཁའ་འདྲ་བ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྡོ་རྗེ་རྡོ་རྗེ་དྲག་པོ་དགའ་བ་ཆེ་ཞེས་སྦྱར་ནས་འཆད་དེ། མཚན་མཚན་གྱིས་ནི་བློ་གྲོས་མི་ཕྱེད་པའི་སྟོང་པ་ཉིད་ནི་རྡོ་རྗེ་ཡིན་ལ། དེ་ལས་སྐྱེས་པ་དེ་བྱུང་ཞིང་། དེ་ལས་སྐྱེས་པ་དེ་བྱུང་ཞིང་རྡོ་རྗེ་སྟོང་པ་ཉིད་དེ་དང་བདག་ཉིད་གཅིག་པའི་བདེ་སྟོང་གི་ཡེ་ཤེས་ནི་རྡོ་རྗེ་དང་དེའི་གཉིས་པོ་ནི་གཉིས་སྣང་ཐམས་ཅད་དང་བྲལ་བའི་ནམ་མཁའ་དང་འདྲ་བར་མཚན་མར་འཛིན་པ། ནམ་མཁའ་དང་འདྲ་བར་མཚན་མར་འཛིན་པས་མི་གཡོ་ཞིང་། དེ་འདྲ་བའི་བདེ་སྟོང་གི་ཡེ་ཤེས་ངེས་དོན་གྱི་རྡོ་རྗེ་དེ་རང་གི་དོན་མཐར་ཐུག་པའི་སེམས་དཔའ་གཞན་གྱི་དོན་མཐར་ཐུག་པ་སེམས་དཔའ་ཆེན་པོ་ཞེས་བྱ་བ་དང་། ཟག་པ་མེད་པའི་བདེ་སྟོང་གི་ཡེ་ཤེས་ནི་ངེས་དོན་གྱི་རྡོ་རྗེ་རྒྱལ་པོ་ཡིན་ལ། གར་བྱུང་མཆོག་ཏུ་མི་འགྱུར་བའི་ཡེ་ཤེས་རྡོ་རྗེ་དང་དེ་ལས་དེ་ཡི་ལས་རླུང་མཐའ་དག་འབྱུང་བས་ན་དྲག་པོ། བདུད་རྩི་བདེ་བ་ལས་ནི་འདིར་བཤད་དེ། དེ་ལྷན་ཅིག་གིས་དགའ་བ་ནི་སངས་རྒྱས་ཀྱི་ཅི་གནས་སུ་གྱུར་པའི་རྡོ་རྗེ་ལས་སྐྱེས་པ་དང་། ཨོ་ཌྲ་དང་ཇ་ལན་དྷ་རའི་མིང་ཅན་གྱི་རྡོ་རྗེ་བུ་ག་གཉིས་སོ། བདེ་ཆེན་མྱོང་བའི་བདག་པོ་བདེ་བ་མྱོང་བའི་ངོ་བོར་གྱུར་པའི་བདེ་རྒྱུ་གཉིས་པོ་སྒྲིབ་བྲལ་གྱི་སྟོང་པ་ཉིད་ཀྱི་ངོ་བོར་གྱུར་པའི་མཁའ་འདྲ་བ། སོགས་གཡོ་མེད་པའི་མི་གཡོ་བ་ཡེ་ཤེས་དེ་ལས་ངོ་བོ་ཉིད་ཀྱི་རྡོ་རྗེ་ཡེ་ཤེས་དེ་ལས་ངོ་བོ་ཉིད་ཀྱི་རྡོ་རྗེ་སེམས་དཔའ། རྡོ་རྗེའི་ནང་དུ་བདེ་ཆེན་ཐིམ་པའི་དོན་རྣམས་བདེ་ཆེན་ནང་དུ་བདེ་ཆེན་ཐིམ་པའི་རྡོ་རྗེ་རྒྱལ་པོ་མི་གནས་པའི་མྱ་ངན་ལས་འདས་པ་སྒྲུབ་པའི་རྡོ་རྗེ་དྲག་པོ་ཞེས་སོགས་སོ་ཆེད་དུ་བྱ་བ་བྲལ་གྱི་སྒོ་ནས་བསྟོད་པ་ནི། མཚོན་དུ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རྡོ་རྗེ་མདའ་ཐོགས་ནས་ཉོན་མོངས་པ་འཇོམས་པར་མཛད་ཅིང་གཉིས་སུ་མེད་པའི་ཡེ་ཤེས་ནི་རྡོ་རྗེ་རལ་གྲིའི་སྤང་བྱ་མ་ལུས་པ་གཅོད་པ་དང་ཡེ་ཤེས་ལྔ་ཡི་རྡོ་རྗེ་ཀུན་རང་གི་ངོ་བོར་བྱང་ཞིང་དེ་འདྲ་བའི་རྡོ་རྗེ་ཅན་བདེ་སྟོང་དབྱེར་མེད་མཆེད་པའི་རྡོ་རྗེ་སྐྱེས་བུའི་ཉོན་མོངས་འཇོམས་པའི་གཡུལ་ངོ་ཐམས་ཅད་ཉོན་མོངས་པའི་གཡུལ་ངོ་ཐམས་ཅད་ཉོན་རྡོ་རྗེ་སྐྱེས་བུའི་ཉོན་མོངས་པའི་གཡུལ་ངོ་ཐམས་ཅད་སེལ་བར་བྱེད་ལ། རྡོ་རྗེ་དེ་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཟིལ་པ་འབར་བ་སྟེ་བྱེད་པ་ནི་ཡུལ་གང་ལ་གཏད་པ་ལ་འཇུག་པའི་ལྟ་བྱེད་ཚད་བཟུང་མི་ནུས་པའི་མིག་མི་བཟང་བ། ལྟ་བྱེད་ཚད་བཟུང་མི་ནུས་པའི་མིག་མི་བཟང་བ་ཞེས་བྱ་ལ། སྐྲ་ཡང་ཞེས་པའི་ཡང་སྒྲས་དབུ་དང་ཞབས་དང་ཕྱག་ལ་སོགས་པ་ཡིད་ཀྱི་སྐུ་མཚན་དཔེས་བརྒྱན་པའི་རྣམ་པ་ཅན་ཡན་ལག་རྣམ་པས་བརྒྱན་པའི་ཡན་ལག་རྣམ་པས་བརྒྱན་པའི་སྐུ་མཚན་དཔེས་བརྒྱན་པའི་རྣམ་པ་ཅན་ཡན་ལག་ལྷག་མ་རྣམས་འཛིན་ཏེ། དེ་ཡང་བདེ་མཆོག་རྩ་རྒྱུད་ལས། ཀུན་ཏུ་ཕྱག་དང་ཞབས་བསྟན་པའི། ཀུན་ཏུ་ཕྱག་དང་ཞབས་བསྟན་པའི། ཀུན་ཏུ་སྤྱན་དང་དབུ་དང་ཞབས། ཀུན་ཏུ་སྤྱན་དང་དབུ། ཀུན་ཏུ་སྤྱན་དང་དབུ་དང་ཞལ། ཀུན་ཏུ་སྙན་ལྡན་འཇིག་རྟེན་ན། ཐམས་ཅད་གཡོགས་ཏེ་རྣམ་པར་བཞུགས། ཐམས་ཅད་གཡོགས་ཏེ་རྣམ་པར་བཞུགས་ཤིང་སྐུ་ཡི་ཆ་ཤས་ཐམས་ཅད་རེ་རེ་ནས་ཀྱང་ཕྱག་གི། སྐུ་ཡི་ཆ་ཤས་ཐམས་ཅད་རེ་རེ་ནས་ཀྱང་ཕྱག་གི་བྱ་བ་བྱེད་ནུས་པའི་ཀུན་ཏུ་ཕྱག་དང་། དེ་བཞིན་དུ་ཞབས་ཀྱི་བྱ་བ་བྱེད་ནུས་པའི་ཞབས་ལྡན་ཞིང་། སྤྱན་དང་དབུ་དང་ཞལ་གྱི་བྱ་བ་བྱེད་ནུས་པའི་ཀུན་ཏུ་སྤྱན་དང་དབུ་དང་ཞལ་དང་སྙན་གྱི་བྱ་བ་བྱེད་ནུས་པའི་ཀུན་ཏུ་སྙན་ལྡན་ཞེས་སུ་གསུངས་པ་ལྟར་སྐུ་ལ་སོགས་པའི་ཆ་ཤས་རེ་རེ་ལ་ཡང་རྡོ་རྗེ་འབར་བ་སྟེ་གཉིས་སུ་མེད་པའི་ཡེ་ཤེས་ཉིད་སྐུའི་ཆ་དེ་དང་དེ་ཡི་རྣམ་པར་ཤར་བ་ཡིན་པས་དེ་ཡི། དེ་འདྲའི་ཆ་ཤས་རེ་རེས་ཀྱང་བྱ་བ་དེ་དང་དེ་བྱེད་ནུས་ན་སངས་རྒྱས་ཀྱི་ཡེ་ཤེས་ཀྱིས་ལྟ་བའི་བྱ་བ་དེ་ལྟ་བུ་བྱེད་དེ་ལྟ་བུ་བྱེད་པ་ལྟ་སྨོས་ཀྱང་ཅི་དགོས་པའི་དོན་དུ་རྗེས་འཇུག་གི་ཉམས་ལེན་ལ་སྦྱར་ན། བསྐྱེད་རིམ་གྱི་སྐབས་སུ་ཡེ་ཤེས་པ་སྤྱན་འདྲེན་པའི་ལྟ་སྟངས་དང་རྫོགས་རིམ་གྱི་སྐབས་སུ་རྡོ་རྗེ་གཙུག་ཏོར་གྱི་ལྟ་སྟངས་ཀྱིས་ཡེ་ཤེས་འབར་བར་འགྱུར་བའི་མིག་མི་བཟང་པའོ། རྡོ་རྗེ་གཙུག་ཏོར་གྱི་ཡེ་ཤེས་འབར་བར་འགྱུར་བའི་མིག་མི་བཟང་པའོ། རྡོ་རྗེ་སྟེ་རྣམ་རྟོག་གིས་མི་ཕྱེད་པའི་གཉིས་སུ་མེད་པའི་ཡེ་ཤེས་ཉིད་ཡོད་དེ་ཁོ་ན་ཉིད་ལ་གཉིས་སྣང་ཕྲ་མོས་ཀྱང་བར་མ་ཆོད་པར་རོ་སྙམ་དུ་གྱུར་པའི་ཚུལ་གྱིས་འབད་པ་དང་ཡེ་ཤེས་དེ། ཡེ་ཤེས་དེ་ཤེས་བྱའི་རྣམ་པ་མཐའ་དག་ལ་ཡོངས་སུ་གཅོད་པའི་བྱ་བ་ཅིག་ཅར་དུ་ཐོགས་པ་མེད་པར་འབད་པའི་འབད་པ་ཆུང་དང་དེ་ཉིད་ཀྱི་ཕྱིར་རྡོ་རྗེའི་མིང་དེ་ཡེ་ཤེས་ཀྱི་སྤྱན་ནི་རིགས་ཀྱི་དབྱེ་བ་དང་ལྡན་པ་ཡུལ་མཐའ་ཡས་པ་ཐམས་ཅད་ལ་གཟིགས་པ་ཚད་མེད་པ། གཟིགས་པ་ཚད་མེད་པ་ལ་འཇུག་པ་སྟེ་དེ་ལྟ་བུའི་མིང་ཅན་རྣམས་སློབ་དཔོན་པདྨས་མཚོན་ཚུལ་བྱས་ཏེ། རྡོ་རྗེ་ཨ་ཝ་དྷཱུ་ཏི་ཡིན་ལ་གཡས་གཡོན་གྱི་རྒྱུ་བ་དེར་འགུགས་པ། དེར་འགུགས་པ་མཚོན་དུ་མདའ་ཐོགས་པའི་གཟུང་འཛིན་གྱི། དེར་འགུགས་པ་མཚོན་དུ་མདའ་ཐོགས་པའི་གཟུང་འཛིན་གྱི་རྣམ་རྟོག་གཅོད་པ་དང་གཉིས་སུ་མེད་པའི་ཡེ་ཤེས་རལ་གྲིས་ཉོན་མོངས་པ་མ་ལུས་པ་གཅོད་ཅིང་རླུང་བསྡུ་སྟེ་མར་ནར་སྡུད་པ་ནི་རྡོ་རྗེ་འཆང་དབང་དང་དོན་གྱི་རྡོ་རྗེ་འཆང་དབང་དང་སྤྱན་གྱི་དོན་དང་རྡོ་རྗེ་སྐྱེས་བུ་ལས་རྒྱལ། རྡོ་རྗེ་སྐྱེས་བུ་ལས། རྡོ་རྗེ་སྐྱེས་བུ་ལས་རྒྱ་ལ་བརྟེན་པའི་བདེ་བའི་ཡུལ་སེལ་བ་རྡོ་རྗེ་གཏུམ་མོ་འབར་བ་དང་། རྡོ་རྗེ་སྐྱེས་བུ་ལས་རྒྱ་ལ་བརྟེན་པའི་བདེ་བའི་ལུས་ཡུལ་སེལ་བ་རྡོ་རྗེ་གཏུམ་མོ་འབར་བ་དང་། མིག་མི་བཟང་ནི་ཕྱག་རྒྱའི་ལྷ་མོ་དང་གཏུམ་མོའི་མིག་སྤྱི་བོར་སོན་པ་སྐྲ་ཡང་རྡོ་རྗེ་འབར་བ་དང་རྡོ་རྗེ་འབེབས་པ། དགའ་བ་16་དགའ་བ་བཞི། འབེབས་པ་ཆེན་པོ་མིག་བརྒྱ་པ་ཕྱག་རྒྱ་གསུམ་ལ་མངའ། མིག་བརྒྱ་པ་ཕྱག་རྒྱ་གསུམ་ལ་མང་དུ་བསྟན་པ། རྡོ་རྗེ་མིག་ཤ་ཡི་སྤྱན་གྱི་སྟོང་གསུམ་སྟོང་སོགས་ལྟུང་བ་ཞེས་སོགས་སོ། ཆེད་དུ་ལྔ་པ་ཡིན་གྱི་སྒོ་ནས་བསྟོད་པ་ནི། རྡོ་རྗེ་སྐུ་དེ་ལ་ཡོན་ཏན་གྱི་ཁྱད་པར། ལུས་ནི་རྡོ་རྗེའི་ལུས་དང་རྡོ་རྗེའི་བ་སྤུ་ཅན། རྡོ་རྗེའི་སྐྲ་དང་རྡོ་རྗེའི་སྤུ་ནི་སྤྱི་བོའི་ལུས། རྡོ་རྗེའི་སྤུ་ནི་སྤྱི་བོའི་ལུས་བརྒྱན་པ་དང་། སེན་མོ་སྐྱེས་པ་རྡོ་རྗེའི་རྩེ་མོར་གྱུར་པ་དང་ལྡན་ལ། དེ་བཞིན་དུ་སྙིང་པོ་ཅན་གྱི་པགས་པས་དཀྲིས་པའོ། སྒྲོན་མ་རབ་གསལ་ལས། ནང་དུ་ཐིག་ལེ་ཁམ་བུའོ། ནང་དུ་ཐིག་ལེ་ཁམ་བུའོ། དེ་ཉིད་རྡོ་རྗེའི་སྤུ་ཡིན་ཏེ། སྤྱི་བོའི་ལུས་ནི་རྒྱུན་ཆད་མེད། སེན་མོ་དཀར་དམར་འདྲེས་པ་ལས་སྐྱེས་པ། སེན་མོ་དཀར་དམར་འདྲེས་པ། སེན་མོ་དཀར་དམར་འདྲེས་པ། སེན་མོ་དཀར་དམར་འདྲེས་པ་ལས། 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 སེན་མོ་དཀར་དམར་འདྲེས་པ་ལས་སྐྱེས་པ། བདེ་སྟོང་རྡོ་རྗེ་འཛིན་མའི་རྩ། རྟག་ཏུ་དགའ་བའི་ཡིད། རྡོ་རྗེ་སྙིང་པོ་རྣམ་རྟོག་མེད། པགས་པ་འདི་རྣམ་རྟོག་མེད། པགས་པ་དཀྲིས་ནས་སྐྱོན་མི་ཚུགས། ཞེས་སོགས་རྡོ་རྗེ་ཕྲེང་སོགས་དཔལ་དང་ལྡན། ཞེས་སོགས་རྐང་པ་གཉིས་ལ་དྲི་མེད་ཡུལ་དུ་སྔར་བཤད་པ་དང་། ལུས་ཐམས་ཅད་ཀྱང་རྡོ་རྗེའི་རང་བཞིན་དུ་གྱུར་པས་རྡོ་རྗེ་ཕྲེང་དུ་དཔལ་དང་ལྡན། རྡོ་རྗེ་ཕྲེང་དུ་དཔལ་དང་ལྡན་དང་རྡོ་རྗེ་རྒྱན་གྱིས་བརྒྱན་པ་ཞེས་པ་ཙམ་ལས། དངོས་བསྟན་ལས་མ་བྱུང་ཡང་ལུས་ནི་རྡོ་རྗེའི་བ་སྤུ་ཅན་ཞེས་པ་འདི། ཞེས་པ་ནས་འདི་ཡན་ཆད་ཀྱང་། ཞེས་པ་འདི་ཡན་ཆད་ཐམས་ཅད་ཀྱང་རྡོ་རྗེ་འབར་བ་མེ་མི་གཙང་ཞེས་སོགས་ཇི་སྐད་བཤད་པ་ལྟར། དེ་ཐམས་ཅད་ཀྱང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ངེས་དོན་གྱི་རྡོ་རྗེའི་རང་བཞིན་དང་། དེ་དག་རེ་རེས་ཀྱང་ལྟ་བ་དང་ཉེས་པ་དང་། ལྟ་བ་དང་ཉེས་པ་སོགས་བྱ་བ་ཐམས་ཅད་བྱེད་ནུས་པའི་བྱེད་ནུས་སུ་འགྱུར་བ་ཡིན་ནོ། སྒྲོན་མ་རབ་གསལ་ལས། རྡོ་རྗེ་ཕྲེང་འཛིན་ཡུལ་རྩ་བཞི། རྟེན་དང་ལོངས་སྤྱོད་འཇུག་པ་གསུམ། གཉིས་མཚན་དོན་དེ་དཔལ་དང་ལྡན། རྟེན་འབྲེལ་བྱེད་གསུང་རྡོ་རྗེ་ཅན། རྣལ་འབྱོར་ལུས་ལ་བྱིན་པ་དང་། ཞེས་བཤད་དོ། ཡི་གེ་དྲུག་ནི་གཙུག་ཏོར་ལ་སོགས་པའི་འཁོར་ལོ་དྲུག་ཏུ་ཡི་གེའི་སྐད་དོད་ཨཱརྱ་མི་འགྱུར་བའི་དོན་ཡིན་པས། ཕྱི་ནང་གི་སྐྱེ་མཆེད་དྲུག་མི་འགྱུར་བའི་བདེ་བའི་ངོ་བོར་མི་ཕྱེད་པའི་རྡོ་རྗེའི་སྒྲ་སྟེ། དེ་ལྟ་བུའི་བྱེད་པ་དང་། འཇམ་དབྱངས་ཏེ་མི་འགྱུར་བའི་ཡེ་ཤེས་ཆེན་པོ་དེའི་སྒྲ་ཆེ་བས། ཡུལ་སྣང་ཐམས་ཅད་དེ་ཡི་ངོ་བོར་བྱེད་ཅིང་འཇིག་རྟེན་གསུམ་ན་ཡོད་པའི་བརྟན་གཡོའི་དངོས་པོ་ཐམས་ཅད་སྒྲ་གཅིག་པ་སྟེ། བདེ་སྟོང་གི་ཡེ་ཤེས་དེ་ཡི་རྣམ་པར་འཆར་བ། རྗེ་འདི་ལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེས་ནམ་མཁའི་ཁམས་མཐའ་ཀླས་པར་སྒྲ་སྒྲོགས་པས། དེས་ཁྱབ་པའི་དོན་གྱི་སྒྲ་དང་ལྡན་པ་སྟེ། དེ་བཞིན་སྤྱི་དང་ཁྱད་པར་བླ་མེད་ཀྱི་ལམ་གྱི་བཅུད་དུ་གྱུར་པ་ཡིན་ནོ། དེ་ན་ལེའུ་འདི་ལ་སྙིང་གའི་སྲོག་འབབ་པའི་བདུད་རྩི་སྲོག་འབབ་པའི་རྩ་བདུན་དང་། བཤང་བ་དང་གཅི་བ་དང་ཁྲག་དང་ཁུ་བ་འབབ་པའི་རྩ་བཞི་སྟེ། བཅུད་ཀྱི་རྣམ་པར་དག་པ་མཚོན་བྱེད་དུ་ཤོ་ལོ་ཀ་10་རྐང་པ་1་ཡིན་ཏེ། དཔེ་མེད་ཚུལ། སྙིང་གའི་ལྕེ་ཡི་རྩ་བདུན་དང་། འོག་གི་རྩ་བཞི་དྲི་ཆེན་དང་། དྲི་ཆུ་འཛག་དང་ཁུ་བ་འབབ། བཅུད་ཀྱིས་དག་པ། ཤོ་ལོ་ཀ་10་དང་ཚིག་རྐང་1་ལྷག་པའོ། ཞེ་སྡང་ཉི་མ་འབར་ཅན་དེ་ནི། སྙིང་གར་གནས་པའི་སྲོག་འབབ་པའི་རྩ་བདུན་དང་། གསང་བ་ན་གཅི་བ་དང་ཞེས་ཁུ་བ་དང་ཁྲག་དེ་འབབ་པའི་རྩ་བཞི་སྒྲིབ་པ་དང་བྲལ་བ་ཉིད་སྟོན་པར་བྱེད་པའི་ཚིགས་སུ་བཅད་པ་10་རྐང་པ་དང་བཅས་པའི་གཟུགས་ཀྱི་ཕུང་པོ་རྣམ་པར་དག་པ་རྣམ་པར་སྣང་མཛད་ཀྱི་སྒོ་ནས་འཇིག་རྟེན་ལས་འདས་པ་མེ་ལོང་ལྟ་བུའི་ཡེ་ཤེས་ཤེས་པ། ཞེས་འབྱུང་བ་ལྟར་ཡིན་ལ། འོན་ཀྱང་གཟུགས་ཀྱི་ཕུང་པོ་རྣམ་པར་དག་པ། འོན་ཀྱང་གཟུགས་ཀྱི་ཕུང་པོ་རྣམ་པར་དག་པ་རྣམ་པར་སྣང་མཛད་ཀྱི་ཞེས་འཐད་པར་མི་མངོན་ཏེ། དྲི་མེད་འོད་དང་སྒྲོན་མ། འོན་ཀྱང་གཟུགས་ཀྱི་ཕུང་པོ་རྣམ་པར་དག་པ་རྣམ་པར་སྣང་མཛད་ཞེས་པ་འཐད་པར་མི་མངོན་ཏེ། དྲི་མེད་འོད་དང་སྒྲོན་མ་རབ་གསལ་གཉིས་ཀ་དང་འགལ་བའི་ཕྱིར་ཏེ། དྲི་མེད་འོད་ཀྱི་ལུགས་ནི་སྔར་བཤད་པ་ཉིད་ཀྱིས་ཤེས་ལ། སྒྲོན་མ་རབ་གསལ་ལས་ཀྱང་ལེའུ་འདི་སོ་སོར་རྒྱ་ཆེར་འགྲེལ་བས་ཏེ། ལེའུ་7་པའི་ཤེས་འབྱུང་ལ་ལེའུ་6་པའི་ཐོག་མ་རྣམ་པར་སྣང་མཛད་འོད་གསལ་ཆེ་ཞེས་འབྱུང་བས་ཀྱང་ས་སོ་མེད་པ། མེད་པ་དོན་བཟང་ལུས་མཛེས་བདེ་ལེགས་གཙུག་གི་དྲི། ཞེས་ལས་ལེགས་བཤད་རི་དྭགས་མིང་ཅན་དེ་མཐོང་ཚེ། རིགས་ལྡན་རྣམས་ཀྱང་དཔལ་ལྡན་མ་ལ་ཡའི། དགའ་བའི་ཚལ་ལ་དགྱེས་པ་འགོག་གམ་སྙམ། མཚན་ཡང་དག་པར་བརྗོད་པའི་རྒྱ་ཆེར་བཤད་པ་རྡོ་རྗེ་རྣལ་འབྱོར་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་བྱ་བ་ལས་ལེའུ་7་པའི་རྣམ་པར་བཤད་པའོ། དེ་དུས་ཀྱི་ཆ་ནས་བཞག་ཡ་དང་། སང་ཉིན་ཆོས་ཐུན་འདི་ཕྲན་བུ་སྔར་ཚོགས་ཡ་ཡིན། ཆུ་ཚོད་8་པའི་ཐོག་ལ་ཆོས་ཐུན་ཚོགས་ཡ་བྱས། ཨ་ནི་གྲོལ་ཡ་དེ་ཆུ་ཚོད་8་པ་ལ་རང་འཇགས་རེད། སང་ཉིན་འདིའི་འཕྲོས་ཀྱི་འཆད་ཉན་རྐང་དྲུག་ཅིག་དང་། དེ་ནས་ཆུ་ཚོད་10་པ་ནས་བླ་སློབ་ཚང་མས་མཉམ་དུ་འཇམ་དཔལ་མཚན་བརྗོད་ཚར་གཅིག་སྐྱོར་ཡ་ཡིན། སང་ཉིན་ས་ག་ཟླ་བའི་ཉ་ཚེས་པ་15་འཁེལ་བ་ཡིན་ཙང་། སྟོན་པ་ཐུགས་རྗེ་ཅན་གྱི་དུས་ཆེན་གསུང་རྩོམ་དེ་ཞེ་དྲག་གི་གལ་ཆེན་པོ་བརྩི་དགོས་རེད། འོ་དེའི་ཆེད་དུ། བྱས་སང་ཉིན་ཆུ་ཚོད་8་པ་ལ་ཚོགས་ཡ་ཅིག་འདུག་ཟིན། མདོར་ན་གང་ཞུས་པ་དག་ཐམས་ཅད་བྱང་ཡང་ཐེག་པ་ཅེ་སྦྱར་ན་བཀའ་དྲིན་སྐྱོང་བར་ཞུ། འགྲོ་བའི་སྡུག་བསྔལ་མེད་བགྱིའོ། བདེ་བ་ཐམས་ཅད་འབྱུང་། བརྟན་པ་ཉིད་དང་བཀུར་སྟི་དང་བཅས་ཏེ།